ནང་གི། འབྱུང་བ་ལ་ནང་གསེས་ཟེར་ཏེ་ཤོག་གུ་50། ཐིག་ཕྲེང་བདུན་པ། འབྱུང་བ་ལ་ནང་གསེས་བྱས། སྐྱེས་བུའི་རྒྱུད་ཀྱིས་མ་བསྡུས་པ། ཕྱི་ཡི་འབྱུང་བ། འོ་ད། སྐྱེས་བུའི་རྒྱུད་ཀྱིས་མ་བསྡུས་པ། དཔེར་ན་ང་རང་ཚོ་ཕྱི་ལོགས་ཀྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། དེ་གས་དེ་ཕྱི་ཡི་འབྱུང་བ་བྱས། སྐྱེས་བུའི་རྒྱུད་ཀྱིས་བསྡུས་པ་ནང་གི་འབྱུང་བ། ད་ང་ཚོ་གཟུགས་པོའི་ནང་ལ་ཡོད་བསྡད་པའི་ཨ་ནི་ཡང་ས་ཆུ་མེ་རླུང་དེ་ནང་བཞིན་གྱི་དབང་པོ་ལ་སོགས་པ་ཡོད་རེད་བ། དེ་གས་དེ་ནང་གི་འབྱུང་བ་བྱས་ནས། གཉིས་ཀ་འབྱུང་བའི་ཐ་སྙད་བཏགས་འདུག་བ། སྐྱེས་བུའི་རྒྱུད་ཀྱིས་མ་བསྡུས་པའི་ཕྱི་ཡི་འབྱུང་བ། སྐྱེས་བུའི་རྒྱུད་ཀྱིས་བསྡུས་པ་ནང་གི་འབྱུང་བ་གཉིས། དེ་རེ་རེ་ལའང་ཟེར་དུས། ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་རེ་རེ་ལ་ཡང་། འབྱུང་བ་བཞི་ཕྲ་མོ་ཡིན་མཁན་གཅིག་འབྱུང་བ་བཞི་རགས་པ་ཡིན་མཁན་གཅིག་གཉིས་གཉིས་ཡོད། རེད་བ། ཕྲ་བའི་འབྱུང་བ། རགས་པའི་འབྱུང་བ་ཟེར་གཉིས་གཉིས་ཡོད་ལ། འཇིག་རྟེན་གྱི་ད་དེ་ཚོ་གཉིས་གཉིས་ཡོད་ལ། དེ་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། ད་འདི་མན་ཆད་འདི་ནས་མར། ང་ཚོ་ནམ་རྒྱུན་ས་དང་ཆུ་དང་དེ་ཚོ་མིང་བཏགས་ཡ་དེ་ག་འདྲས་རེད་ཟེར་ན། འཇིག་རྟེན་གྱི་ཐ་སྙད་ལ་ཡོངས་སུ་གྲགས་པའི་ས་ཆུ་མེ་རླུང་དང་། རླུང་ཟེར་ནས། འཇིག་རྟེན་གྱི་ཐ་སྙད་ལ་གྲགས་བསྡད་པའི་ཨ་ནི་ས་ཆུ་མེ་རླུང་ཟེར་ནས། ད་ཡང་འཇིག་རྟེན་གྱི་ཐ་སྙད་ལ་མ་གྲགས་ན་ཡང་དངོས་ཡོད་གནས་ཚུལ་ལ་ས་ཆུ་མེ་རླུང་ཡིན་མཁན་ཡོད་རེད། ད་འདི་རེད། གཞུང་ནས་བཤད་པའི་འདི་གཞུང་ཟེར་དེ་ནང་པའི་གསུང་རབ། ཅིག་གི་ཚན་རིག་གི་གཞུང་། ནང་པའི་ཚན་རིག་གི་གཞུང་གསུང་རབ། གསུང་རབ་ནས་བཤད་པའི་གཟུགས་ཅན་གྱི་རྒྱུ་ཡིན་མཁན་གྱི་རྒྱུ་རུ་གྱུར་པའི་ས་ཆུ་མེ་རླུང་གི་འབྱུང་བ་བཞི་ཞེས། སྔ་མ་ལ་ས་ཆུ་མེ་རླུང་ཙམ་དང་། སྔ་མ་ལ་ཟེར་དུས་འཇིག་རྟེན་ཐ་སྙད་ལ་གྲགས་པའི་ས་ཆུ་མེ་རླུང་དེ་ས་ཆུ་མེ་རླུང་ཙམ་རེད། ཕྱི་མ་ལ། ས་ཆུ་མེ་རླུང་གི་འབྱུང་བའི་མིང་གི་སྒང་ལ། ས་ཡི་ཁམས། ཆུ་ཡི་ཁམས། མེ་ཡི་ཁམས། རླུང་གི་ཁམས་ཟེར་དུས་ཁམས་ཀྱི་ཚིག་སྦྱར་རེད། གོ་བ་ཡང་ཡོད་རེད། ཕྱི་མ་ལ་ས་ཡི་ཁམས། ཆུ་ཡི་ཁམས་ཞེས་སོགས་ཁམས་ཀྱི་ཁྱད་པར་སྦྱར་ཏེ་གསུངས་པའང་ཡོད། ད་འདི་ཡོད་ལུགས་ཡོད་སྟངས་ཨ་མདོ་འོག་ལ་ཡོང་གི་བྱས། འོ་ད་འདི་ཡན་ཆད་ཀྱི་ཨ་ནི་འབྱུང་བ་ལ་ཕྱི་འབྱུང་བ་ནང་གི་འབྱུང་བ་གཉིས། དེ་སོ་སོ་ལ་ཡང་ཕྲ་རགས་གཉིས། དེ་གའི་ཚང་མ་བཤད། ད་དེ་ནས་འདི་འོག་དེ། འབྱུང་བ་ལ་ངོ་བོའི་སྒོ་ནས་དབྱེ་ན་ད། ངོ་བོའི་སྒོ་ནས་དབྱེ་བ་ཡིན་ན། ས་ཆུ་མེ་རླུང་གི་འབྱུང་བ་བཞི་ཡོད་ཅིང་། འབྲས་བུའི་གཟུགས་ལ་བྱ་བ་བྱེད་པའི་ཚུལ་བཞིར་ངེས་པས། ད་འབྲས་བུའི་གཟུགས་ལ་ཟེར་དུས་ཙམ་པ་འབྱུང་འགྱུར་དེ་ཚོ་རེད་བ། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཡོད་རེད་བ། དེ་འདྲའི་གི་ད་ནི་འབྲས་བུའི་གཟུགས་ལ་བྱ་བ་བྱེད་སྟངས་ཀྱི་ཚུལ་དེ་ལ་བཞི་ཡོད་རེད། རེད་བ། ཨ་ནི་ཅིག་གི་བྱ་བ་བྱེད་སྟངས་ཟེར་དེ། ཨ་ནི་དཔེར་ན་དེ་ཚུར་ཕྱོགས་ངོས་ལ་ཅིག་ལྟ་དང་། 51གི་འབྱུང་བ་བཞི་སོ་སོའི་ངོ་བོ་དང་བྱེད་ལས་ཟེར་གྱི་རེའུ་མིག་ཅིག་འདུག་ཨ། དེ་རེའུ་མིག་གི་ནང་ལ་མིང་ས་ཡི་འབྱུང་བ། ཆུ་ཡི་འབྱུང་བ། མེ་ཡི་འབྱུང་བ། རླུང་གི་འབྱུང་བ་བྱས། ངོ་བོ་སྲ་བ་གཤེར་བ་དྲོ་བ་ཡང་ཞུ་བ་བྱས། ད་བྱེད་ལས་འདུག་ཨ། བརྟན་པར་བྱེད་པ། དེ་འགྲེང་བུ་དེ་ཡོད་ན་མེད་ན་བསམ་གྱི་འདུག་རེད་བ། ཨ་ནི། གཅིག་གི་འགྲེང་བུ་དེ་ལ་ཡང་རྟགས་ཅིག་བརྒྱབ་ནས་བཞག་ཤོག་གུ་དེ་ཞུ། བརྟན་པར་བྱེད་པ། དེ་ནས་སྡུད་པར་བྱེད་པ། སྨིན་པར་བྱེད་པ། འཕེལ་བར་བྱེད་པ། ད་བྱ་བ་དེ་འདི་རེད་ད། བྱས་ཙང་འབྲས་བུའི་གཟུགས་ལ་བྱ་བ་བྱེད་ཚུལ་བཞི་ལབ་ཡ་དེ། བརྟན་པའི་བྱ་བ་བྱེད་ཚུལ། སྡུད་པའི་བྱ་བ་བྱེད་ཚུལ། སྨིན་པའི་བྱ་བ་བྱེད་ཚུལ། འཕེལ་བའི་བྱ་བ་བྱེད་ཚུལ། དེ་ཤེས་སོང་ང་། འོ་དེ་རེད་ད། ད་ཕར་ཕེབས་ཨ། ད་གིན་མཚམས་དེ་ཤོག་གུ་50གི་ད་གིན་མཚམས་དེ། འབྲས་བུའི་གཟུགས་ལ་བྱ་བ་བྱེད་པའི་ཚུལ་བཞིར་ངེས་པས། འབྱུང་བ་བཞིར་གྲངས་ངེས་པ་ཡིན་ཟེར་ཙང་འབྱུང་བ་བཞི་ལ་ཡང་གྲངས་ངེས་ཏེ་བྱེད་ལས་ཀྱི་ཐོག་ནས་བཏགས་འདུག་བ། གྲངས་ངེས་པ་ཡིན་ཏེ། འབྱུང་བ་བཞི་པོ་འདི་ཙམ་གྱིས་བྱུང་བའི་བྱ་བ། བརྟན་པ་དང་ཟེར་འདི་ལ་བའུ་ར་ཏ་བཏགས་འགྲེང་བུ་བརྟ་ན་བརྟན་ཟེར་འགྲེང་བུ་བྲིས་འདུག་བ། ད་བྱ་བ་བརྟན་ཟེར་ན་གོ་ཡ་ཞེ་དྲག་ག་ཡ་འདུག་ཡི། བྱ་བ་བྱེད་པ་རྒྱུ་ལ་བརྟེན། འབྲས་བུ་རྒྱུ་ལ་བརྟེན་ཟེར་གྱི་སྐད་ཆ་བཤད་ན་ནི་ཚང་མ་བརྟེན་བསྡད་ཡོད་རེད་བ། ད་འདི་ཟེར་དུས་ཙམ་པ་ངས་བལྟས་ན་བརྟན་ཟེར་ཡ་དེ་མཁྲེགས་པོ་འདྲ་པོ་ཅིག་གི་ཐོག་ནས་བརྟན་པོ་བཟོས་པ་ཅིག་ལ་གོ་གི་འདུག་བསམ་གྱི་འདུག་འོག་ལ་ཡ་དེ་འདྲའི་གོ་རྒྱུ་དེ་ཚོ་ཡོད་རེད་ད། ཙང་བརྟེན་པ་ཟེར་ཡ་དེ་ཕར་ཅིག་གི་མང་པོ་ཅིག་འཐོར་འགྲོ་བ། ཅིག་ལྟ་ཁུང་འདི་ཁུང་མེད་པ་ཆགས་ཡ་དེ་འདྲས་མ་ཡིན་པ། ས་ཡི་བྱ་བ་འདི་བྱས་ནས་ཚུར་རུག་རུག་བྱས་ནས་མཁྲེགས་པོ་ར་བྱས་ནས་བརྟན་པོ་འདྲ་བོ་ཅིག་ཆགས་ཡ་དེ་ཡོང་གི་ཡོད་ཙང་བརྟེན་པའི་བྱ་བ་བརྟེན་པ་དང་། འདུས་པ་དང་ཟེར་དེ་ཆུ་ཡི་རྐྱེན་བྱས་ནས་ཨ་ནི་ཆ་ཤས་མང་པོ་ཚུར་རུག་རུག་བྱེད་ཐུབ་པ་འདུས་པ། སྨིན་པ་དང་ཟེར་དེ་མ་སྨིན་པ་འདི་ཚོ་བྲལ་ཏེ་མེ་ཡི་བྱ་བ་ལ་བརྟེན་ནས་སྨིན་པ། བསྐྱོད་པ། བསྐྱོད་པ་དེ་འགྲོ་བ་དང་གཡོ་བའི་དོན་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་བསྐྱོད་བཏགས་སྐྱོ་ཟེར་དུས་འགྲོ་བ་ཡང་ན་གཡོ་བ་རེད་པ། དེ་ཡིན་པ་ཡིན་ཙང་རླུང་གི་བྱ་བ་ལ་བརྟེན་ནས་བསྐྱོད་པ། དཔེར་ན་ཆ་བཞག་ན་ཅིག་གིས་དར་ལྕོག་བསྐྱོད་ལབ་ན་དར་ལྕོག་གཡོ་བའི་སྐད་ཆ་རེད་པ། དར་བསྐྱོད་དར་གཡོ། བསྐྱོད་པ་བཅས་རྫོགས་པར་བྱེད་ནུས་པ་དང་། དེ་དག་ལས་གང་རུང་ཞིག་མ་ཚང་ན་ཟེར་དུས། འབྱུང་བ་བཞི་གང་ཡང་རུང་བ་ཞིག་མ་ཚང་ན། འབྱུང་བཞི་ཡི་བྱ་བ་ཡང་མ་ཚང་བ་ཆགས་ཀྱི་ཡོད་ཙང་འབྱུང་བཞིའི་བྱ་བ་མི་རྫོགས། དེ་རྫོགས་མ་རྫོགས་ཟེར་གྱི་མི་རྫོགས་ཟེར་དུས་ཆ་མ་ཚང་བ། རྫོགས་ཟེར་དུས་ཆ་ཚང་བ། རྫོགས་སོ་ཟེར་དུས་ཆ་ཚང་སོ་ཟེར་བ་རེད་ད། མི་རྫོགས་ཟེར་དུས་ཆ་མ་ཚང་བ། མི་རྫོགས་པས་སོ། དེ་ལྟར་ཡང་། དེའི་རྒྱབ་རྟེན་གྱི་ཁུངས་དེ་དེ་ལྟར་ཡང་། ཕུང་པོ་ལྔ་ཡི་རབ་ཏུ་བྱེ་བ་བྱེ་བྲག་ཏུ་བཤད་པ་ལས། དེ་དག་ནི་བཞི་ཁོ་ན་སྟེ། ཟེར། མི་ནུས་པ་དང་མི་དགོས་པ་ཉིད་དུ་ཐལ་བར་འགྱུར་བའི་ཕྱིར། བྱ་བ་དེ་བྱེད་མི་ནུས་པ། ཡང་ན་བྱ་བ་དེ་བྱེད་མི་དགོས་པ། དེ་འདྲའི་གཅིག་ལ་ཡང་འགྱུར་འགྲོ་བའི་གི་སྐྱོན་ཡོད་ཙང་། ད་གང་ལྟར་འབྱུང་བ་བཞི་ཟེར་མཁན་ཅིག་མེད་ན་ལབ་པ་ད། འབྱུང་བ་མེད་པ་དང་གཅིག་འབྱུང་བ་ནང་ནས་འབྱུང་བ་བཞི་ཟེར་གྱི་ཆ་ཚང་ཅིག་མེད་ན། ཨ་ནི། འབྲས་བུ་དེ་དང་དེ་གི་བྱ་བ་དེ། ཡང་ན་བྱ་བ་དེ་དང་དེ་བྱེད་མི་ནུས་པ། ཨ་ནི་བྱ་བ་དེ་བྱེད་མི་དགོས་པ། འབྲས་བུ་དེ་སྐྱེད་མི་ནུས་པ། འབྲས་བུ་དེ་སྐྱེད་མི་དགོས་པ། དེ་འདྲའི་གི་སྐྱོན་ཡོང་གི་རེད་ལ་ད། མི་ནུས་པ་དང་མི་དགོས་པ་ཉིད་དུ་ཐལ་བར་འགྱུར་བའི་ཕྱིར་ཟེར་རྒྱུ་མཚན་བཀོད་ནས། མང་བའང་ཉུང་བ་མ་ཡིན་ནོ། འབྱུང་བ་དེ་ལ་བཞི་ལས་མང་བ་ཡང་དགོས་མ་རེད། བཞི་ལས་མང་ན་ཨ་ནི་དགོས་པ་མི་འདུག་ཉུང་བ། ཉུང་བ་ཡང་ཨ་ནི་འབྱུང་བ་བཞི། འབྱུང་བ་དེ་ལ་བཞི་ལས་ཉུང་ན་ཡང་སྐྱོན་ཡོད། མང་ན་ཡང་སྐྱོན་ཡོད། འོ་ད་འདི་གསུངས་རེད། མང་བའམ་ཉུང་བ་མ་ཡིན་ནོ། འབྱུང་བའི་བྱ་བ། ད་འབྱུང་བའི་བྱ་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན། བརྟེན་པ་དང་སྡུད་པ་དང་སྨིན་པར་བྱེད་པ་དང་སྐྱོད་པར་བྱེད་པ་ཙམ་དུ་ཟད་དེ། དེ་ནང་ལ་འགྲེང་བུ་བྲིས་འདུག་བ། བའོ་ར་བཏགས་ར་བཏགས་ནས་བྲིས་འདུག་བ། ངས་ག་བ་རེ་གཅིག་འདི་མཐོང་སོང་བས་འདི་ཡིན་པ་འདྲ། དེ་ཚན་རིག་དེབ་དང་པོ་དེ་ནང་ལ་ཡིན་པ་འདྲ། དེ་འགྲེང་བུ་དེ་མེད་མཁན་འདྲ་ཅིག་མཐོང་སོང་། རེད་བ། ད་འདི་ནང་ལ་བརྟེན་པ་བྲིས་འདུག་བ། འབྱུང་བའི་བྱ་བ་ནི། བརྟེན་པ་ཟེར་དེ་ས་ཡི་ཐོག་ནས་བྱ་བ་བྱས་ཏེ་བརྟེན་པ། ད་འདི་བའོ་ར་བཏགས་ར་བཏགས་བརྟེན་ན་བརྟེན་ལབ་ན་གོ་ཡ་ཞེ་དྲག་མི་འདུག་འབྲས་བུ་ཡིན་ཚད་རྒྱུ་ལ་བརྟེན་གྱི་ཡོད་ཙང་དེ་རེད་བ། དེ་ནས་སྡུད་པ་དང་ཆུ་ཡི་བྱ་བ་དེ་སྡུད་པ། སྨིན་པ་ཟེར་མེའི་བྱ་བ་སྨིན་པ། སྐྱོད་པ་ཟེར་རླུང་གི་བྱ་བ་སྐྱོད་པར་བྱ་བ་ཙམ་དུ་ཟད་དེ། དེ་དག་ཉིད་ཀྱིས་དེའི་བྱ་བ་ཡོངས་སུ་རྫོགས་པ་དང་བྱ་བ་གཞན་མེད་པའི་ཕྱིར་འབྱུང་བ་དག་ནི་བཞི་ཁོ་ནའོ་ཞེས་འབྱུང་། འོ་ད་འདི་ཡན་ཆད་ཀྱི་འབྱུང་བའི་གི་ཨ་ནི་ངོ་བོའི་སྒོ་ནས་དབྱེ་བ་དང་བྱེད་ལས་འདི་ཚོ་བྲིས་ཏེ་གསུངས་ནས་ད་མཚན་ཉིད། འབྱུང་བ་སོ་སོའི་མཚན་ཉིད་ནི། སྲ་ཞིང་འཐས་པ་ས་ཡི་མཚན་ཉིད། བརླན་ཞིང་གཤེར་བ་ཆུ་ཡི་མཚན་ཉིད། ཚ་ཞིང་སྲེག་པ་མེ་ཡི་མཚན་ཉིད། ཡང་ཞིང་གཡོ་བ་རླུང་གི་མཚན་ཉིད་དོ། སྲ་ཞིང་འཐས་པ་གོ་དོན་གཅིག་ཡིན་ས་རེད། སྲ་ཟེར་དུས་མཁྲེགས་པོ། འཐས་ཟེར་དེ་ཡང་ཕ་གི་ཅིག་མཁྲེགས་པོ་ཆགས་པ་དེ་ལ་འཐས་ཟེར་གོ་གི་འདུག་ཨའུ་ཐ་ས་འཐས་ཟེར། སླ་པོ་དེ་འདྲས་མ་ཡིན་པ། ཅིག་རྡོག་རྡོག་འདྲ་པོ་ཆགས་པ་དེ་ལ་ཨ་ནི་འཐས། སྲ་ཞིང་འཐས་པ་ས་ཡི་མཚན་ཉིད། བརླན་ཞིང་གཤེར་བ། བརླན་ཟེར་དེ་རློན་པ་བྱས། བཞའ་རླན་འདྲ་པོ་ཡོང་བསྡད་བྱས། གཤེར་ཟེར་དེ་རྒྱུག་འགྲོ་ཡ་ཡོད་བསྡད་པ་རེད་བ། དཔེར་ན་ཆ་བཞག་པ་ཡིན་ན། མ་བྱན་གྱིས་ཇ་གཤེར་ཟེར་དུས་ཇ་དེ་དཔེ་ཞོར་ཞོར་བྱས་ནས་ཚུར་རྒྱུག་ཡ་དེ་འདྲ་བྱེད་ཀྱི་ཡོད་རེད་བ། གཤེར་བ་ཆུ་ཡི་མཚན་ཉིད། ཚ་ཞིང་སྲེག་པ་མེའི་མཚན་ཉིད། ཚ་བའི་བྱ་བ། སྲེག་པའི་བྱ་བ། ད་འདི་ཚ་ཟེར་དུས་དྲོད་ཀྱི་བྱ་བ་དེ་བྱས་ན་འགྲིག་གི་རེད་བ། དཔེར་ན་ང་རང་ཚོ་གཟུགས་པོའི་ནང་ལ་མེ་ཡི་འབྱུང་བ་ཡོད་རེད་བ། ཡང་ན་གཟུགས་པོའི་ནང་ལ་མེའི་འབྱུང་བ་ཡོད་རེད་དེ། མེ་དམར་ལྡིང་ལྡིང་ཡར་འབར་བསྡད་དེ་འདྲའི་ག་ཡོད་མ་རེད་བ། ཁོ་དྲོད་ཅིག་ཡོད་བསྡད་པ་ཡིན་ཙང་། གཏུམ་མོའི་མེ་ཟེར་ཏེ་གཏུམ་མོའི་དྲོད་དེ་ལ་གོ་རྒྱུ་རེད་བ། འོ་དེ་རེད། ཚ་ཞིང་སྲེག་པ་མེའི་མཚན་ཉིད། ཡང་ཞིང་གཡོ་བ་རླུང་གི་མཚན་ཉིད་དོ་ཟེར། ད་དེ་ནས། ད་འདི་འབྱུང་བཞི་སོ་སོའི་ངོ་བོ་དང་བྱེད་ལས་རེའུ་མིག་འདི་ ཕ་གི་རི་མོ་ནང་ལྟ་ཆོག་ཆོག་ཡོད་ཙང་ངས་དམིགས་བསལ་ཀློག་མི་དགོས་པ་བྱས། ད་འོ་དེ། མངོན་པ་འོག་མའི་གཞུང་རྣམས་སུ། ད་དེ་རྟགས་ཅིག་སྐྱོན་ཨ། ད་འདི་ནས་མར་བྱས་ནས། མངོན་པ་འོག་མའི་འདོད་པ། མངོན་པ་གོང་མའི་འདོད་པ། གྲུབ་མཐའ་སོ་སོའི་འདོད་པ། ཨོ་དེ་ཚོ་ཐོན་ཡོང་གི་རེད། དེ་ཚོ་དབྱེ་བ་ཕྱེ་གལ་ཆེན་པོ་རེད། མངོན་པ་འོག་མའི་སྐབས་ལ་ག་རེ་གསུང་གི་འདུག་མངོན་པ་གོང་མ་ཚོ་གིས་ག་རེ་གསུང་གི་འདུག་བྱེ་བྲག་སྨྲ་བས་ག་རེ་གསུང་གི་འདུག་མདོ་སྡེ་པས་ག་རེ་གསུང་གི་འདུག་སེམས་ཙམ་པས་ག་རེ་གསུང་གི་འདུག་དབུ་མ་པས་ག་རེ་གསུང་འདི་དབྱེ་བ་ཕྱེ་གལ་ཆེན་པོ་རེད། དེ་ཡིན་ཙང་མངོན་པ་འོག་མའི་གཞུང་རྣམས་སུ་ཟེར་དེ་ལ་ཡང་ཚོན་ཁྲ་སོར་ཅིག་རྟགས་ཅིག་བརྒྱབ་ནས། མངོན་པ་འོག་མའི་གཞུང་ནས་ཨ་ནི་འབྱུང་བཞི་སྐོར་ལ་བཤད་པ་ག་རེ་རྒྱག་གི་འདུག་ད་དེ་རེད། ད་གཙོ་བོ་འབྱུང་བཞི་ཨ་ནི་ཅིག་གི་མངོན་གྱུར་བ་དང་མངོན་གྱུར་བ་མ་ཡིན་པ། རགས་པ་དང་ཕྲ་བ་དང་དེ་འདྲའི་གི་སྐོར་རེད། མངོན་པ་འོག་མའི་གཞུང་རྣམས་སུ་བྱས། དེ་བར་དུ་ཨང་ཀི་གཅིག་བྲིས་ནས་གང་ལྟར་སྡེ་ཚན་གཅིག་བཞག་ནས། འབྱུང་བ་བཞི་རེ་རེའི་ཚོགས་པ་ན་འབྱུང་བ་གཞན་མ་ཚང་བ་མེད་པར་ཡོད་ཀྱང་དེ་རེད་ད། འབྱུང་བ་བཞི་རེ་རེའི་ནང་ལ་ཟེར་དུས་ས་ཡི་འབྱུང་བའི་ནང་ལ་ཆུ་དང་མེ་དང་རླུང་གི་འབྱུང་བ་ཡང་ཡོད། ཆུ་ཡི་འབྱུང་བའི་ནང་ལ་ས་དང་མེ་དང་རླུང་གི་འབྱུང་བ་ཡོད། མེ་ཡི་འབྱུང་བའི་ནང་ལ་ས་ཆུ་རླུང་གསུམ་ཡོད། རླུང་གི་འབྱུང་བའི་ནང་ལ་ས་ཆུ་མེ་གསུམ་ཡོད། ད་དེ་སུ་ད་རེད་དོ། འབྱུང་བ་བཞི་རེ་རེ་ཡི་ཚོགས་པ་ན། ད་འབྱུང་བ་བཞི་རེ་རེ་ཡི་ཚོགས་པ་ལབ་དུས་ཡང་འདི་འཁྲུག་གི་ཡོད་མ་ད། འབྱུང་བ་བཞི་རེ་རེ་ཡི་ཚོགས་པ་ཟེར་དུས་དཔེར་ན། མེ་ཡི་འབྱུང་བ། མེ་ཡི་རྡུལ་ཚོགས་པའི་ཚོགས་པ། མེ་ཡི་ཕུང་པོ་ཆེན་པོ། མེ། ཨ་ལས་ས་དེ་འགྲོ་ན། ས་ཡི་རྡུལ་ཚོགས་པའི་ཚོགས་པ། དཔེར་ན་ང་རང་ཚོ་གི་འཛམ་བུ་གླིང་གི་ས་ཡི་གོ་ལ་ལབ་ན། ས་ཡི་རྡུལ་ཚོགས་པའི་ཚོགས་པ་རེད་བ། དེ་མ་གོ། ངའི་ལག་པ་ལ་ཡོད་པའི་ས་ཡི་ཕོར་པ་འདྲ་བོ་ཅིག་ལ་ཆ་བཞག་ན་ས་ཡི་རྡུལ་ཚོགས་པའི་ཚོགས་པ་རེད་བ། འོ་ད་དེ་འདྲ་བཞག་ད་ས་བྱས། ཆུའི་རྡུལ་ཚོགས་པའི་ཚོགས་པ་དཔེར་ན་རྒྱ་མཚོ་ལྟ་བུ། ཕོར་པའི་ནང་གི་དེ་ནི་ཆུ་གང་བསྡད་པའི་ཆུ་གང་བ་ལྟ་བུ། ས་ཆུ། མེའི་རྡུལ་ཚོགས་པའི་ཚོགས་པ། ཐབ་ཚང་ནང་གི་མེ་དམར་ཏིང་ཏིང་ཡར་འབར་བསྡད་མཁན་གྱི་མེ་འདྲ་བོ། ས་ཆུ་མེ། རླུང་གི་ཟེར་དུས་ཙམ་པ་དཔེ་རླུང་ཤུགས་ཆེན་པོ་ཞེ་པོ་དེ་འདྲ་བརྒྱབ་ནས་ཨ་ནི་ཅིག་ང་ཚོས་ད་རེག་ཐུབ་ཡ་ཧ་གོ་ཐུབ་ཡ་དེ་འདྲ་འདུག་བ། དེ་མ་ཟད་པའི་ང་རང་ཚོ་ག་རེ་ཡིན་དགོས་དེ་རླུང་འཚུབ་དེ་འདྲའི་ཆེན་པོ་ཞེ་པོ་དེ་འདྲ་ཡོང་ཡ་འདུག་བ། འོ་ད་དེ་འདྲའི་འདྲ་པོ་དེ་ཚོ་འབྱུང་བཞི་རེ་རེའི་ཚོགས་པ་རེད། དེ་འདྲའི་གི་འབྱུང་བཞི་རེ་རེའི་ཚོགས་པ་ན་འབྱུང་བ་གཞན་མ་ཚང་བ་མེད་པར་ཡོད་ཀྱང་ཟེར་ཡོད་རེད། ཡོད་རེད་དེ་ཡིན་ན་ཡང་འདི་མེ་རེད་ཤག་འདི་ཆུ་རེད་ཤག་འདི་ས་རེད་ཤག་ཨ་ནི་འདི་རླུང་རེད་ཤག་ཟེར་དེ་འདྲའི་མིང་ག་འདྲས་བཏགས་དགོས་རེད་ལབ་ན། རེད་བ། སྤྱིར་བཏང་ནས་ང་རང་ཚོ་ད་གིན་ལབ་ཡིན་པ། ས་ཡི་ཚོགས་པའི་ནང་ལ་ཆུ་དང་མེ་ཡོད་རེད་བ། ཡིན་ན་ཡང་ང་ཚོ་ས་གཞི་ཆེན་པོ་མཐོང་ཡོང་དུས་འདི་ས་རེད་ཟེར་གི་རེད་མ་གཏོགས་དེ་ནང་ལ་ཆུ་ཡོད་རེད་དེ་འདི་ཆུ་རེད་ལབ་གི་མི་འདུག་བ། འོ་ད་དེ་ག་རེ་བྱས་ནས་རེད་ལབ་ད། ད་དེ་གསལ་བཤད་ཡོད་དེ། འབྱུང་བཞི་རེ་རེའི་ཚོགས་པ་ན་འབྱུང་བ་གཞན་མ་ཚང་བ་མེད་པར་ཡོད་ཀྱང་། གང་ཤས་ཆེ་བ་ནི། ཤུགས་ཆེ་བ་ག་རེ་འདུག་བལྟ་དགོས་རེད། གང་ཤས་ཆེ་བ་ནི་མངོན་དུ་འགྱུར་ལ། གཞན་རྣམས་ནི་མི་མངོན་པའི་ཚུལ་དུ་གནས་པར་བཤད་དེ། དཔེར་ན་ད་དཔེ་དེ་ཡག་པོ་ཤེས་དགོས་ད། དཔེར་ན། ས་རྡོ་ལྟ་བུ་གཅིག་ལ་ད་ས་ཡི་རྡོ། རྡོ་རྡོག་རྡོག་འདྲ་བོ་གཅིག་ལ་ཡང་། འདུས་པ་འདུག་ལ་རེད། ས་ཡི་རྡུལ་མང་པོ་ཕར་བཤིག་ནས་བསྡད་པ་མ་ཚུར་རུག་རུག་བྱས་ནས་མཁྲེགས་པོ་བྱས་འདུག་བ། དེ་ཚོ་འདུས་པ་ཡོད་པ་ཡིན་ཙང་ཨ་ནི་ག་རེ་ཡོད་རེད་ལབ་ན་དེ་ནང་ལ་ཆུ་ཡོད་པའི་རྟགས་མཚན་རེད་ལབ། འདུས་པ་དང་ཟེར་དུས་ཆུ་ཡི་རྡུལ། ཆུ་ཡི་འདུས་པའི་བྱ་བ་བྱེད་ཀྱི་ཡོད་ཙང་ཆུ་ཡོད་པའི་བྱེད་ལས། དེ་འདྲའི་གི་རྡོ་རྡོག་རྡོག་གཅིག་གི་ནང་ལ་ཨ་ནི་རྡོ་དེ་སྐམ་པོ་འདུག་བ། སྐམ་པོ་ཆགས་ཡ་དེ་ག་རེ་རེད། མེ་ཡོད་པའི་སྟབས་རེད། སྐམ་པོ་ཆགས་ཡ་དེ་མེ་ཡི་སྟོབས་ཀྱིས་ཡིན་ཙང་མེ་ཡི་བྱ་བ་སྐམ་པ། གཡོ་བ་ཟེར་དུས་རྡོ་རྡོག་རྡོག་དེ་ང་རང་ཚོ་ལག་པས་ཡང་གཡོ་ཐུབ་ཀྱི་རེད་ལ། ལྷགས་པ་ཤུགས་ཆེན་པོ་དེ་འདྲ་རྒྱག་ན་ཡང་ཕྲན་བུ་གཡོ་ཡ་ཡོད་རེད་བ། ས་ཡོམ་རྒྱག་ན་གཡོ་གི་རེད་བ། དེ་འདྲའི་གི་རྡོ་གཡོ་ཐུབ་ཡ་དེ་རྡོ་གི་ནང་ལ་ག་རེ་ཡོད་རེད། རླུང་ཡོད་པའི་རྟགས་རེད་ལབ་པ། ད་དེ་བྱ་བ་གསུམ་དུ་བཤད་རེད། ཆུ་ཡི་བྱ་བ་འདུས་པ། མེའི་བྱ་བ་སྐམ་པ། རླུང་གི་བྱ་བ་གཡོ་བ་ཡོད་པས། བྱ་བ་དེ་ཡོད་པ་ཡིན་ཙང་བྱ་བ་བྱེད་པའི་བྱེད་པ་པོ་དེ་ཡོད་ལ་ཡོད་པས། ཆུ་མེ་རླུང་གསུམ་ལྷན་ཅིག་ཏུ་ཡོད། གསལ་པོ་འདུག་བ། རྡོ་གི་ནང་ལ་རེད་ད། ས་རྡོ་གཅིག་གི་ནང་ལ་ཨ་ནི་ས་ད་ཡོད་པ་བཤད་མི་དགོས་པ་བྱས། ཆུ་མེ་རླུང་གསུམ་ལྷན་ཅིག་ཏུ་ཡོད་རེད་བྱས། ད་ཡང་དཔེ་གཞན་དག་དེ་བཞིན་དུ་ཆུ་ལ་ཡང་ཟེར་ད། དཔེར་ན་ཆུ་འདྲ་བོ་གཅིག་གི་ནང་ལ་ཡང་། དཔེར་ན་ཆུ་ནང་ལ་ཤིང་འདུག་སེ་གཡུག་ན་ཤིང་དེ་ཆུ་ཡར་བཀྱག་ཡོང་གི་འདུག་བ། བྱས་ཙང་ཆུ་ལ་ཡང་ཤིང་འདེགས་པ་ཡོད་ཙང་ཆུ་ལ་ཡང་ས་ཡོད་པའི་རྟགས་རེད་ལབ་རེད། ཆུ་དེ་མེ་ཏོག་ལ་བཤོས་ཡོང་དུས་མེ་ཏོག་སྨིན་འགྲོ་གི་འདུག་བ། ཆུ་མེ་ཏོག་ལ་བཤོས་ནས་མེ་ཏོག་སྨིན་འགྲོ་བ་དེ་ཆུ་ལ་ཡང་མེ་ཡི་ནུས་པ་ཡོད་པའི་རྟགས་རེད། མེ་ཏོག་སྨིན་པ་དང་། གཡོ་བ་ཟེར་དུས་ཆུ་དེ་ལྷགས་པས་གཡོ་ཐུབ་ཀྱི་འདུག་བ། དེ་གཡོ་ཐུབ་ཡ་དེ་ཆུ་དེའི་ནང་ལ་རླུང་ཡོད་པའི་རྟགས་རེད། གཡོ་བ་ཡོད་པ་དང་། ད་དེ་ནང་བཞིན་གྱི་མེ་ལ་ཡང་འབྱུང་བ་གཞན་ཡོད་དང་། མེ་ལ་ཡང་མེ་ལྕེ་འདེགས། མེ་དམར་ལྡིང་ལྡིང་ཟེར་ཡ་ནམ་མཁའ་ལ་ཡ་ཅིག་དཔེར་ན་མེ་འདུག་སེ་སྤར་བ་དང་ནམ་མཁའ་ལ་འདུག་སེ་མེ་འདྲེ་འདྲེ་བྱས་ཡོད་རེད་བ། མེ་ལྕེ་འདེགས་པ་དེ་ཡོད་རེད། དེ་ཡིན་པ་ཡིན་ཙང་ས་ཡོད་པ། དེ་འདུས་པ་ཡོད་མ་རེད། རེད། དེ་འདུས་པ་ཡོད་ཙང་ཆུ་ཡོད་པ། དེ་གཡོ་བ་ཡོད་ཙང་རླུང་ཡོད་པ། གཡོ་བ་ཡོད་པ་དང་། ད་ཡང་རླུང་གཅིག་གི་ནང་ལ་ཡང་འབྱུང་བ་གཞན་ཡོད་སྟངས་དེ་རླུང་ལ་ཡང་འདེགས་པ་ཡོད་ཙང་ས་ཡོད་རེད། གྲང་བ་ཡོད་པ་ཡིན་ཙང་ག་རེ་ཟེར། མ་རེད་མ་རེད་མ་རེད། རླུང་ལ་ཡང་འོ་རེད་རེད་ད། འདི་རེད་བ། འདེགས་པ་ཡོད་ཙང་ས་ཡོད། གྲང་བ་ཡོད་ཙང་ཆུ་ཡོད། དྲོ་བའི་རེག་བྱ་ཡོད་ཙང་མེ་ཡོད། དྲོ་བའི་རེག་བྱ་ཡོད་པས་འབྱུང་བ་གཞན་གསུམ་གསུམ་ལྷན་ཅིག་ཏུ་ཡོད་པར་འདོད། དེ་བར་དུ་འགྲེལ་བཤད་གསལ་པོ་འདུག་བ། དེ་ལྟར་གཟུགས་འདུས་པ་ཐམས་ཅད་ལ། གཟུགས་འདུས་པ་ལབ་ཡ་དེ་མ་བརྗེད་ཨ། གཟུགས་འདུས་པ་ཞེས་པ་དེ་གཟུགས་ཡིན་པ་གང་ཞིག་ལ་གཟུགས་ཀྱི་རྡུལ། གཟུགས་ཅན་ཡིན་མཁན་གྱི་རྡུལ། ས་ཆུ་མེ་རླུང་འབྱུང་བ་བཞིའི་རྡུལ། ཨ་ནི་གཟུགས་ཀྱི་སྐྱེ་མཆེད། དྲིའི་སྐྱེ་མཆེད། སྒྲ་དེ་མ་ལབ། གཟུགས་ཀྱི་སྐྱེ་མཆེད། དྲིའི་སྐྱེ་མཆེད། རོའི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཀྱི་འབྱུང་འགྱུར་གྱི་རྡུལ་བཞི། བསྡོམས་པས་རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་འདུས་སོང་ན་གཟུགས་འདུས་པ་ལབ་དགོས་རེད། གཟུགས་འདུས་པ་ཞེས་པ་དེ་གཟུགས་ཡིན་པ་གང་ཞིག་ལ་གཟུགས་ཀྱི་རྡུལ་བརྒྱད་འདུས་པ། འོ་ད་དེ་རེད། ད་རེད་སོང་ཨ། འོ་ད་དེ་རེད། གཟུགས་འདུས་པ་ཐམས་ཅད་ལ་འབྱུང་བ་བཞི་ཀ་ཡི་བྱེད་ལས་ཚང་བར་ཡོད་པས་འབྱུང་བཞི་མཚན་ཉིད་པ་ཡོད། དེ་སྤེན་ཚེ་གིས་རྟགས་བརྒྱབ། ད་འདི་གྲུབ་མཐའ་འོག་མ་རེད་ད། དགོངས་དག་དགོངས་དག་མངོན་པ་འོག་མའི་གི་གཞུང་། མངོན་པ་འོག་མའི་གི་གཞུང་གི་ནང་ལ། ཨ་ནི་ས་ཡི་སྟེང་དུ་ཡང་ས་ཡོད་པ་མ་ཟད་འབྱུང་བ་གཞན་ཡོད་ཟེར་ཏེ་འབྱུང་བ་གཞན་མཚན་ཉིད་པ་ཡོད་ལབ་པ་རེད། རེད་བ། ས་ཡི་འབྱུང་བ་ཡོད་ན་ས་ཡོད་པས་ཁྱབ། ཆུ་ཡི་འབྱུང་བ་ཡོད་ན་ཆུ་ཡོད་པས་ཁྱབ། མེ་ཡི་འབྱུང་བ་ཡོད་ན་མེ་ཡོད་པས་ཁྱབ་བྱས་ནས་ཨ་ནི་འབྱུང་བ་བཞི་ཡོད། འབྱུང་བ་བཞི་ཡང་འབྱུང་བ་བཞི་མཚན་ཉིད་པ་ཡོད་ལབ་པ་རེད། འདི་ད་ལྟ་ཡག་པོ་ཉན་ན། འོག་ལ་ཡ། མདོ་སྡེ་པ་འདི་ཚོ་གིས་འདི་ཡོད་མ་རེད་ལབ་དགོས་རེད། ནུས་པའི་ཚུལ་དུ་ཡོད་རེད་མ་གཏོགས་འབྱུང་བ་བཞི་མཚན་ཉིད་པ་ཡོད་མ་རེད་ལབ། དེ་ཡིན་ཙང་ཁོ་གཉིས་ཁྱད་པར་ཕྱིན་པ་རེད། ད་ཨ་ལི་ངས་ལ་འདི་ཅིག་རྟགས་རྒྱག་བསྡད་འདུག་བ། འབྱུང་བཞི་མཚན་ཉིད་པ་ཡོད་མོད། འོན་ཀྱང་བྱེད་ལས་གང་ཤས་ཆེ་བ་དེ་གཙོ་བོ་ཡིན་པས་དེའི་ཆ་ནས་འབྱུང་བ་དེ་དང་དེ་ཡི་ཐ་སྙད་བྱས་པ་ནི། མེ་དམར་འབར་བའི་སྐབས་སུ། མེ་དམར་རང་རང་ཡར་འབར་ཡོང་དུས། མེ་དམར་འབར་བའི་སྐབས་སུ་འབྱུང་བ་གཞན་གསུམ་ཡོད་ཀྱང་མེ་གཙོ་བོ་ཡིན་པས་མེ་ཞེས་བརྗོད་པ་ལྟ་བུ་སྟེ། དེ་དག་ནི་བྱ་བ་ལ་ལྟོས་ནས་བཞག་པའོ། འདི་སྤེན་ཚེ་རྟགས་བརྒྱབ། འདི་ཡན་ཆད་ཀྱི་འབྱུང་བ་ཡོད་སྟངས་དེ། འབྱུང་བཞི་ཡོད་སྟངས་དེ་འགྲེལ་བཤད་ཅིག་བརྒྱབ། ད་དེ། དེ་ལྟར་མངོན་པ་འོག་མའི་གཞུང་དུ་བཤད་པ་བཞིན་ཟེར་དུས་མངོན་པ་འོག་མའི་གཞུང་ག་རེ་རེད། མངོན་པ་འོག་མའི་གཞུང་ག་རེ་རེད་ལབ་ན། ཨ་ནི་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་གྱི་དཔེ་ཆ་གཅིག་ཡོད་རེད། དེ་མ་ཟད་པའི་དེ་ཁུངས་སུ་བྱས་ནས་སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་པ་ཨ་ནི་མཛོད་ཟེར་གྱི་ཡོད་རེད། བྱས་ཙང་འདི་ཚོ་གྲས་དེ་མངོན་པ་འོག་མའི་གཞུང་རེད་ད། མངོན་པ་འོག་མའི་གཞུང་དེ་ལ་གཉིས་ཡོད་རེད་ད། སངས་རྒྱས་ཀྱིས་གསུངས་བཞག་པའི་མངོན་པ་འོག་མའི་གཞུང་། སངས་རྒྱས་ཀྱི་གསུང་འདི་གས་དེ་ཚུར་རུག་རུག་བྱས་ནས་བཟོས་བཞག་པའི་དགྲ་བཅོམ་པ་ཚོ་གིས་བཟོས་བྱས་བཞག་པའི་ཨ་ནི་ཅིག་གི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་གྱི་ཨ་ནི་བསྟན་བཅོས་ཀྱི་གཞུང་གཅིག། དེའི་དགོངས་པ་འགྲེལ་བཞག་པ་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཨ་ནི་ཅིག་ག་རེ་ཟ། མཛོད་ཟེར་དེ་གཅིག། དེ་ཚོ་གྲས་དེ་ཚང་མ་མངོན་པ་འོག་མའི་གཞུང་ལབ་པ་རེད་ད། ཧ་གོ་སོང་ཨ། ད་མངོན་པ་འོག་མའི་གཞུང་ལ་ཡ་ག་རེ་བཤད་པ་དེ་ཁས་ལེན་བྱེད་བསྡད་མཁན་གྱི་གྲུབ་མཐའ་སྨྲ་བ་དེ་ལ་བྱེ་བྲག་སྨྲ་བ་ལབ་པ་རེད། དེ་གང་ཟག་ལ་གོ་དགོས་རེད། མངོན་པ་འོག་མའི་གཞུང་ཟེར་དུས་དཔེ་ཆ་ལ་གོ་དགོས་རེད་བ། མངོན་པ། བྱེ་བྲག་པ་ལབ་ན་གྲུབ་མཐའ་སྨྲ་བའི་གང་ཟག་ལ་ཚུར་གོ་དགོས་རེད་བ། དེ་ཡིན་དུས་དེ། དེ་ལྟར་མངོན་པ་འོག་མའི་གཞུང་དུ་བཤད་པ་བཞིན་ཟེར་དུས་མངོན་པ་འོག་མའི་གི་དཔེ་ཆ་ནང་ལ་བཤད་པ་ནང་བཞིན་ཕར་གོ་དགོས་རེད་བ། བྱེ་བྲག་སྨྲ་བས་ཟེར་དུས་ད་གྲུབ་མཐའ་བཞི་གི་ནང་ནས་བྱེ་བྲག་སྨྲ་བ་ལས་རེད། དེ་རྟགས་རྒྱབ། རེད་སོང་ཨ། བྱེ་བྲག་སྨྲ་བ་ཟེར་དུས་ག་རེ་ཆགས་རེད། ནང་པའི་གྲུབ་མཐའ་སྨྲ་བ་བཞི་ཡི་ནང་གི་བྱེ་བྲག་སྨྲ་བ་དེ་རེད། ཧ་སོང་ཨ། འོ་ཡ། ད་ད་ལྟ་འདི་ལབ་ཀྱི་ལབ་ཀྱི་བྱེད་ཤོག་བྱེ་བྲག་སྨྲ་བ་ཟེར་ན་ག་རེ་བྱས་ནས་ལབ་དགོས་པ་རེད་ལབ་ན། བྱེ་བྲག་ཞེས་པ་དེ་བྱེ་བྲག་བཤད་མཛོད་ཆེན་མོ་ཟེར་གྱི་དཔེ་ཆ་དེ་བྱས། བྱེ་བྲག་བཤད་མཛོད་ཆེན་མོ་ནས་ཇི་ལྟར་གསུངས་པ་ལྟར། ཨ་ནི་ཁས་ལེན་བྱས་ནས་ངག་ནས་སྨྲ་མཁན་གྱི་གང་ཟག་དེ་ལ་གྲུབ་མཐའ་སྨྲ་བ་དེ་ལ་བྱེ་བྲག་སྨྲ་བ་ལབ་པ་རེད་ད། ཧ་གོ་སོང་། བྱེ་བྲག་ཟེར་དེ་དཔེ་ཆ་གི་ཚིག་རེད། དཔེ་ཆ་བྱེ་བྲག་བཤད་མཛོད་ཆེན་མོ་ཟེར་བྱས། དེ་འདྲའི་བྱེ་བྲག་བཤད་མཛོད་ཆེན་མོའི་དཔེ་ཆ་ནས་བཤད་པ་ནང་བཞིན་གྱི་གྲུབ་མཐའ་སྨྲ་མཁན་གྱི་གང་ཟག་དེ་ལ་བྱེ་བྲག་སྨྲ་བ། འོ་འདུག་སེ་ལབ་རེད་ད། ད་གཞུང་མ་འདི་འདྲའི་གོ་བྱེ་བྲག་སྨྲ་བ་ཟེར་དུས་འོ་ཡ། བྱེ་བྲག་སྨྲ་བས་ཟེར། ཨ་ཡ། བསགས་རྡུལ་ཕྲ་རབ་གཅིག་ལ་ཡང་ལབ་སོང་ཨ། ད་ཡང་ཁྱེད་རང་ཚོ་དེ་ཚིག་འདི་ཡང་ཤེས་དགོས་རེད། རྡུལ་དེ་ལ་རགས་པ་ནས་ཕྲ་མོ་བར་དུ་འགྲེལ་བཤད་རྒྱག་ཡ་ཡོད་རེད། ཧ་གོ་སོང་ཨ། རྡུལ་ཕྲ་མོ་ལ་ཡང་སླེབས་ཡོང་དུས་རྡུལ་ཕྲ་མོ་དེ་ལ་གཉིས་བཤད་དགོས་རེད། རྫས་རྡུལ་ཕྲ་མོ། བསགས་རྡུལ་ཕྲ་མོ་གཉིས་ཡོད་རེད། ཧ་གོ་སོང་ཨ། རྫས་རྡུལ་ཕྲ་མོ་དེ་ལ་རྫས་རྡུལ་ཕྲ་རབ་ལབ་པ་རེད། རྫས་རྡུལ་ཕྲ་རབ་ཟེར་གཅིག་ཕྲ་ཤོས། རྫས་ཀྱི་རྡུལ་ཕྲ་ཤོས་རྫས་རྡུལ་ཕྲ་རབ་ཟེར་གཅིག་བསགས་རྡུལ་ཕྲ་རབ་ལབ་ཡོང་དུས་བསགས་པའི་རྡུལ་གྱི་ནང་ནས་ཕྲ་ཤོས། ཧ་གོ་སོང་ཨ། བསགས་པའི་རྡུལ། ད་ཡང་བསགས་ཟེར་དེ་ཤེས་དགོས་རེད་བ། བྱས་ཙང་བསགས་ཟེར་དེ་ད་གིན་དེ་རེད། རྡུལ་རྫས་བརྒྱད་བསགས་པ། ཆ་མེད་ག་རེ་ཟེར་དེ། རྫས་རྡུལ་ལ་ད། རྫས་རྡུལ་ཕྲ་རབ་བརྒྱད་བསགས། རྫས་རྡུལ་ཕྲ་རབ་བརྒྱད་དེ་གཟུགས་ཀྱི་ནང་ནས་ཆུང་ཤོས་བྱས། རྫས་རྡུལ་ཕྲ་རབ་བརྒྱད་བསགས་བཞག་པའི་ཨ་ནི་རྡོག་རྡོག་ཆུང་ཆུང་གཅིག་ཡོང་གི་རེད་བ། འོ་འདི་བསགས་རྡུལ། བསགས་པའི་རྡུལ་གྱི་ནང་ནས་བསགས་པའི་རྡུལ་ལ་རགས་པ་ཕྲ་བ་ནང་ནས་བསགས་པའི་རྡུལ་ཆུང་ཤོས་དེ་རེད། བྱས་ཙང་ཀ་རྫས་ཀྱི་ད་ཡག་པོ་དང་པོ་ནས་ཨམ་ཅོག་ཡག་པོ་ཉན་ཨ། རྫས་ཀྱི་རྡུལ་ཆུང་ཤོས་ལབ་པ་དང་རེད་བ། གཟུགས་ཅན་གཞི་བཞག་བྱས། གཟུགས་གཞི་བཞག་བྱས། རྫས་ཀྱི་རྡུལ་ཆུང་ཤོས་ལབ་པ་དང་བསགས་པའི་རྡུལ་ཆུང་ཤོས་ལབ་ཡ་ལ་དཔེ་ཁྱད་པར་ཡོད་རེད། ཧ་གོ་སོང་ཨ། རྫས་ཀྱི་རྡུལ་ཆུང་ཤོས་ཟེར་ནས་རྫས་རྡུལ་ཕྲ་རབ་སྒང་སླེབས་དུས་དེ་ལས་ཆུང་བ་སྐད་ཆ་བཤད་ཡ་ཡོད་མ་རེད་ད། ད་གཟུགས་ཀྱི་ནང་ནས་ཆུང་ཤོས་དེ་རེད། རྫས་རྡུལ་ཕྲ་རབ་ལབ་ན་གཟུགས་ཀྱི་ནང་ནས་ཆུང་ཤོས་དེ་རེད། རེད་སོང་ཨ། ཧ་གོ་སོང་ཨ། མ་གཞི། འདི་རྒྱབ་ལོགས་ད་ག་རང་ཡོད་དྲན། ཨ་ལེ་མ་རེད། འདི་མ་རེད། འོག་ལ་ཡོད་རེད། འདུས་སྐབས་ད་ཨ་ལེ་ད་ལྟ་ལབ་ཞུ་ཡ། ཨ་ལེ་ངས་ཡང་ད་ག་རེ་ཟེར་སོང་། རྫས་རྡུལ་ཕྲ་རབ་ལབ་ན་ག་རེ་ལབ་སོང་། རྫས་རྡུལ་ཕྲ་རབ་ལབ་དུས་གཟུགས་ཀྱི་ནང་ནས་ཆུང་ཤོས་རེད་ད། གཟུགས་ཀྱི་ནང་ནས་ཆུང་ཤོས་དེ་རྫས་རྡུལ་ཕྲ་རབ་བྱས། འདི་འགྲིག་སོང་ཨ། ད་བསགས་རྡུལ་ཕྲ་རབ་ལབ་དུས། གཟུགས་ཀྱི་ནང་ནས་ཆུང་ཤོས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། གཟུགས་ཀྱི་ནང་ནས་ཆུང་ཤོས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། བསགས་རྡུལ་ཕྲ་རབ་ལབ་དུས་བསགས་པའི་རྡུལ་གྱི་ནང་ནས་ཆུང་ཤོས་འདུག་ལབ། བསགས་པའི་རྡུལ་གྱི་ནང་ནས་ཆུང་ཤོས། ད་བསགས་པའི་རྡུལ་ལབ་ཡ་དེ་ཤེས་དགོས་རེད་དང་པོ། བསགས་པའི་རྡུལ་ཟེར་ཡ་དེ། རྡུལ་རྫས་བརྒྱད། རྡུལ་ཕྲ་རབ། རྡུལ་རྫས་བརྒྱད་ཚུར་འཛོམས་སོང་ན་བསགས་ཟེར་ཆགས་རེད། ག་རེ་བསགས། རེད་སོང་། བསགས་རྡུལ་ཞེས་པའི་བསགས་ཡ་དེ་ག་རེ་བསགས། རྡུལ་རྫས་བརྒྱད། རྡུལ་རྫས་བརྒྱད་དེ་ཚུར་རུག་རུག་བྱས་ཡོང་ན་བསགས་བྱས། དེ་འདྲས་བསགས་བཞག་པའི་རྡུལ་དེ་ལ་བསགས་རྡུལ་ལབ། དེ་འདྲས་བསགས་བཞག་པའི་རྡུལ་དེ་ལ་རགས་པ་ཆེན་པོ་ཡང་ཡོད་རེད། ཆུང་ཆུང་ཡང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཕོར་པ་ལབ་ན་ཕོར་པའི་གཟུགས་དེ་རྡུལ་རྫས་བརྒྱད་བསགས་ཡོད་རེད་བ། བྱས་ཙང་རྡུལ་རྫས་བརྒྱད་བསགས་པའི་རྡུལ་རེད་བ། རེད་བ། ཡིན་ནའི་རྡུལ་རྫས་བརྒྱད་བསགས་པའི་རྡུལ་རེད་དེ། རྡུལ་རྫས་བརྒྱད་བསགས་པའི་རྡུལ་ཕྲ་རབ་མ་རེད། རྡུལ་རྫས་བརྒྱད་བསགས་པའི་རྡུལ་ཡིན་པ་ལ་ཨ་ནི་གཟུགས་ཅན་རགས་པ་རེད། རགས་པ་རེད། ད་དེའི་ནང་ལ་ཕྱེ་ནས་ཐ་མ་དེ་ལ་ཆུང་ཤོས་ཀྱི་རྫས་རྡུལ་བརྒྱད་ཆགས། ཆུང་ཤོས་རེད་ད། ས་ཡི་རྡུལ་ཆུང་ཤོས། མེ་ཡི་རྡུལ་ཆུང་ཤོས། ཆུ་ཡི་རྡུལ་ཆུང་ཤོས། གཟུགས་ཀྱི་སྐྱེ་མཆེད་ཀྱི་རྡུལ་ཆུང་ཤོས། སྒྲ་ཡི་སྐྱེ་མཆེད་ཀྱི་རྡུལ་ཆུང་ཤོས། དྲི་ཡི་སྐྱེ་མཆེད་ཀྱི་རྡུལ་ཆུང་ཤོས། ག་ས་སྒྲ་ས། གཟུགས་ཀྱི་སྐྱེ་མཆེད་ཀྱི་རྡུལ་ཆུང་ཤོས། དྲི་ཡི་སྐྱེ་མཆེད་ཀྱི་རྡུལ་ཆུང་ཤོས། རོ་ཡི་སྐྱེ་མཆེད་ཀྱི་རྡུལ། རེག་བྱ་གི་རྡུལ་ཆུང་ཤོས་ཟེར་ནས་རྡུལ་རྫས་བརྒྱད་ཡོད་རེད་བ། ཆུང་ཤོས་དེ་འདྲ་བརྒྱད་ཡོད་རེད་བ། ཆུང་ཤོས་དེ་ཚོ་བརྒྱད་དེ་ལ་ཁོ་རང་ཚོ་བརྒྱད་རེ་རེ་ལ་རྫས་རྡུལ་ལབ་པ་རེད། རྫས་རྡུལ་ཕྲ་རགས་ལབ་པ་རེད། བརྒྱད་དེ་ཚུར་རུག་རུག་བྱས་ཡོང་དུས་རྡོག་རྡོག་གཅིག་ཆགས་ཀྱི་རེད་བ། དེ་ལ་བསགས་རྡུལ་ལབ་དགོས་རེད། ད་བསགས་རྡུལ་ཡིན་པ་མ་ཟད་བསགས་རྡུལ་གྱི་ནང་ནས་རྡུལ་ཕྲ་རབ་རྐྱང་རྐྱང་བརྒྱད་ཙམ་མ་གཏོགས་འཛོམས་མེད་ན། འོ་དེ་བསགས་རྡུལ་གྱི་ནང་ནས་ཆུང་ཤོས་ཡིན་ཙང་བསགས་རྡུལ་ཕྲ་རབ་ཟེར་དེ་ལ་ལབ་པ་རེད། ཧ་གོ་སོང་ཨ། འོ་ད་དེ་རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་དབྱེ་བ་ཕྱེ། སྐར་མ་གཅིག་སྒུག་པ། ཁྱེད་རང་ཚོ་ཏོག་ཙམ་གསལ་རུ་ཤེས་ཡོན་དོན་དག་ལ་མར་ཅིག་འགྲོ་ན་རྡུལ་གྱི་སྐོར་དེ། ཨ་ཡ། 90་རེད། ཤོག་གྲངས་90་ལ་ཅིག་ལྟ། འོ་དེ་འདུག་དེ། འདུག་བ། དེ་གཟིགས་ཨ། ཤོག་གྲངས་92་ལ་གཟིགས་དང་། 92། 92་རྙེད་སོང་ཨེ། དེ་ཡི་དཀྱིལ་དེ་ནས་མར། རྡུལ་ཕྲ་རབ་ཀྱི་དབྱེ་བ་ལ་ཟེར་བས། འོ་དེ། སྡེ་ཚན་གསུམ་པ་ནང་ལ། རྡུལ་ཕྲ་རབ་ཀྱི་དབྱེ་བ་ཟེར་གྱི་འདུག་བས། འོ་དེ་གཅིག་གཟིགས་ཨ། རྡུལ་ཕྲ་རབ་ཀྱི་དབྱེ་བ་ལ། འཕགས་པ། ག་རེ་ཟ། ཨ་ལས་འདི་མ་རེད་ཤག་འདི་གོང་མ་འདི་རེད་ཤག 90་རེད་ཤག 90། དེ་འདུག་དེ། ཤོག་གུ་90་བྱས་སྡེ་ཚན་གསུམ་པ་དེ་ནས་མར་ལྟ། དེ་འདུག་བ། ད་མ་གཞི་འདི་ནས་མར་ལྟ་ན་ཏོག་ཙམ་བློ་ལ་འཆར་བསྡད་ཡོད་ས་རེད། ཐིག་ཕྲེང་དྲུག་པ་འདི་ནས་ལྟ་ད། 90་ཐིག་ཕྲེང་དྲུག་པ། རྡུལ་ཕྲ་རབ་ནི་ཟེར་གྱི་འདུག་བས། འོ་འདི་ནས་མར་ལྟ། རྡུལ་ཕྲ་རབ་ནི་རྡུལ་རྣམས་ཀྱི་ནང་ནས་ཕྲ་ཤོས་དང་གཟུགས་ཅན་རྣམས་ཀྱི་ཐོག་མའི་རྩོམ་གཞི་ཡིན་པར་མ་ཟད་ཆ་མེད་དང་ཟེར་འདིར་ད་གྲུབ་མཐའ་འོག་མ་བྱེ་བྲག་སྨྲ་བའི་འདོད་པ་རེད་ད། ཆ་མེད་དང་གཅིག་ལ་དུ་མས་བསྐོར་ཅིང་ཕན་ཚུན་མ་རེག་པར་གནས་པར་གསུངས། དེ་ཡང་དང་པོ་རང་གི་བདག་ཉིད་དུ་གྱུར་པའི་ཕྱོགས་ཆ་དང་ཆ་ཤས་འབྱེད་རྒྱུ་མེད། གཉིས་པ་དབུས་རྡུལ་ཕྲ་རབ་གཅིག་ལ་ཡང་རྡུལ་ཕྲ་རབ་གཞན་གྱིས་མཐའ་བསྐོར། གསུམ་པ། རེག་ན་ནི་ཕྱོགས་ཐམས་ཅད་ཀྱིས་རེག་ན་ཕན་ཚུན་འདྲེས་པར་འགྱུར། ཕྱོགས་རེས་རེག་ན་ཆ་བཅས་སུ་ཐལ་བར་འགྱུར་སྙམ་པའོ། ད་འདི་སྟེ། སྤྱིར་རྡུལ་ཕྲ་རབ་ལ་ཟེར་བས། སྤྱིར་རྡུལ་ཕྲ་རབ་ལ། རྫས་རྡུལ་ཕྲ་རབ་དང་བསགས་རྡུལ་ཕྲ་རབ་གཉིས་གསུངས་ཟེར་བ། འོ་དེ་པེན་སིལ་གྱིས་བྲིས་དང་། རྫས་རྡུལ་ཕྲ་རབ་གཅིག་བྲིས། བསགས་རྡུལ་ཕྲ་རབ་གཉིས་བྱས། ཨ་ཡ། ད་དེ་ཟེར་ཡག་དེ། དང་པོ་ནི་ཟེར་དུས་ག་རེ། རྫས་རྡུལ་ཕྲ་རབ་རེད་བ། དང་པོ་ནི། གཟུགས་ཀྱི་ཆུང་མཐའ་ཟེར་དུས་གཟུགས་ཀྱི་ནང་ནས་ཆུང་ཤོས། ཆུང་མཐའ་ལབ་ན་ག་རེ། ཆུང་ཆུང་གི་ནང་གི་མཐའ་མ་དེ་ལ་རེད་བ། ཆུང་ཤོས་རེད་སོང་ཨ། འོ་དེ་རེད། གཟུགས་ཀྱི་ཆུང་མཐའ་བྱས། འདི་ག་རེ་རེད་འདུག་རྫས་རྡུལ་ཕྲ་མོ་དེ་རེད་ད། རྫས་རྡུལ་ཕྲ་རབ་དེ་ག་རེ་ཡིན་ས། གཟུགས་ཀྱི་ཆུང་མཐའ། གཉིས་པ་ནི་ཟེར་དུས་ག་རེ། བསགས་རྡུལ་ཕྲ་རབ། བསགས་རྡུལ་ཕྲ་རབ་ནི་འདུས་པའི་ཆུང་མཐའ་འདུག་བ། འདུས་པ་དང་བསགས་པ་གཉིས་གཅིག་པ་རེད། བསགས་པ། འདུས་པ། འདུས་པའི་ཆུང་མཐའ། འདུས་བཞག་པའི་རྡུལ་གྱི་ནང་ནས་ཆུང་ཤོས་ལ་ད། ཧ་གོ་སོང་ང་། མ་འདུས་པའི་གི་རྡུལ་འདི་སྐད་ཆ་བཤད་དགོས་མ་རེད་ད། འདུས་པའི་རྡུལ་ཡིན་པ་ཐོག་ནས་འདུས་བཞག་པ། ད་གང་ལྟར་ད་གིན་ལབ་པ་ནང་བཞིན་རྡུལ་རྫས་བརྒྱད་འདུས་བཞག་པ་ཡིན་པ་ལ་ཆེ་ཆུང་མང་པོ་ཡོད་པའི་ནང་ནས་ཆུང་ཤོས། ད་མ་སེར་འགྲོ་ཨ་ལ་མ་འགྲོ་ད། འདི་བྱས། འདུས་པའི་ཆུང་མཐར་འཇོག་ལ། རྫས་རྡུལ་ཕྲ་རབ་ཆ་མེད་དང་བསགས་རྡུལ་ཕྲ་རབ་ཆ་བཅས་ཡིན། ཁོ་གཉིས་དབྱེ་བ་ཕྱེ་སོང་ཨ། རྫས་རྡུལ་ཕྲ་རབ་དེ་ཆ་མེད་ཡིན་ལབ་དགོས་རེད། བྱེ་བྲག་སྨྲ་བའི་ལུགས་ལ། བསགས་རྡུལ་ཕྲ་རབ་དེ་ཆ་བཅས་ཡིན་ལབ་རེད། ད་རྫས་རྡུལ་ཕྲ་རབ་ཀྱི་མཚན་ཉིད་དེ། ཐོགས་བཅས་ཀྱི་གཟུགས་ཅན་རྣམས་ཀྱི་ཡན་ལག་ཏུ་གནས་ཤིང་གཟུགས་ཅན་གཞན་གྱིས་གཞོམ་མི་ནུས་པར་མ་ཟད། བློས་ཀྱང་ཆ་ཤས་སོ་སོར་འབྱེད་མི་ནུས་ཤིང་གཟུགས་ཀྱི་ཆུང་མཐར་གྱུར་པའི་ཆ་མེད་ཀྱི་རྡུལ་དེ་རྫས་རྡུལ་ཕྲ་རབ་ཀྱི་ངོ་བོ། ད་རྫས་རྡུལ་ཕྲ་རབ་ཀྱི་མཚན་ཉིད་དེ་བྱས། ད་དེ་ཚོ་འགྲེལ་བཤད་རྒྱས་པ་ཞུ་གི་ཡིན་རྒྱུ་བྱས། ད་ངས་ངོ་སྤྲོད་བྱས་ཙམ་རེད་བ། ད་དེ་ནས་བསགས་རྡུལ་ཕྲ་རབ་ཀྱི་མཚན་ཉིད་འདི་རེད་དེ། བློ་ཡིས་ཆ་ཤས་སོ་སོར་འབྱེད་ནུས་ཀྱང་གཟུགས་ཅན་གཞན་གྱིས་གཞོམ་མི་ནུས་ལ། དེ་ལས་ཆ་ཕྲ་བའི་བསགས་པའི་གཟུགས་གཞན་མེད་པ་ལ་འདུག་བ། དེ་ལས་ཆ་ཕྲ་བའི་གཟུགས་གཞན་ཡོད། ག་རེ་ཡོད། རྫས་རྡུལ་ཕྲ་མོ་ཡོད། ཡིན་ནའི་བསགས་པའི་གཟུགས་གཞན་མེད་ལབ་པ་དེ། བསགས་པའི་ཚིག་དེ་བེད་སྤྱོད་བཏང་སོང་ང་། བསགས་པའི་གཟུགས་གཞན་མེད་པའི་རྡུལ་དེ་བསགས་རྡུལ་ཕྲ་རབ་ཀྱི་ངོ་བོ་ཡིན། ད་དཔེ་མཚོན་འདི་གི་སྟེང་ནས་གསལ་པོ་ཧ་གོ་རེད་དེ། རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་ག་རེ། བསགས་རྡུལ་ཕྲ་རབ་ཀྱི་མཚན་གཞི་ག་རེ་དེ་ཟེར་ཡ་དེ། དཔེར་ན། ས། ཆུ། མེ། རླུང་སྟེ། འབྱུང་བཞིའི་རྡུལ་ཆ་མེད་བཞི་ལ་སོང་བ་ལ་ད། ས་ཡི་རྡུལ་ཆ་མེད། ཆུའི་རྡུལ་ཆ་མེད། མེའི་རྡུལ་ཆ་མེད། རླུང་གི་རྡུལ་ཆ་མེད་བཞི་བྱས། གཟུགས་དྲི་སྒྲ་མི་འདུག་བ། གཟུགས་དྲི་རོ་རེག་བྱ་སྟེ། འབྱུང་འགྱུར་གྱི་རྡུལ་ཆ་མེད་བཞི་ལ་ད། གཟུགས་ཀྱི་རྡུལ་ཆ་མེད། དྲིའི་རྡུལ་ཆ་མེད། རོ་ཡི་རྡུལ་ཆ་མེད། རེག་བྱའི་རྡུལ་ཆ་མེད་བྱས་ནས་བཞི། ད་དེ་འདྲའི་ཆ་མེད་རྐྱང་རྐྱང་བརྒྱད་ཆགས་སོང་ཨ། འོ་དེ། བཞི་བཅས། བཞི་བཅས། རྫས་རྡུལ་ཆ་མེད་བརྒྱད་རེ་རེ་བ་ལྟ་བུ་རྫས་རྡུལ་ཕྲ་རབ་དང་། ད་དེ་རེད་ད། ད་རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་ཞོག་ཟེར་ན་འདི་བཞག་གོ་ཡ། རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་ཞོག་འབྱུང་བ་བཞི་དང་འབྱུང་འགྱུར་བཞི་གི་རྫས་ཀྱི་རྡུལ་ཕྲ་རབ་རེ་རེ་བ་དེ་ཆོས་ཅན་ལབ་དགོས་རེད། འགྲིག་སོང་ཨ། རེད་སོང་ཨ། འོ་ད་དེ་རེད། ད་འདི་ཚོ་བསགས་བཞག་རྒྱུ་མ་རེད་བ། རྐང་རེ་རེ་ཁོ་རང་སོ་སོ་སོ་བཤད་པ་རེད་བ། རེད་སོང་ཨ། ཚུར་རུག་རུག་བྱས་ནས་བཤད་དགོས་མ་རེད་བ། རེད་སོང་ཨ། བར་སྣང་ལ་འཐོར་བསྡད་པའི་རྫས་རྡུལ་ཕྲ་རབ་དེ་འདྲ་ཡོད་གསུང་གི་ཡོད་རེད་བ། འོ་ད་དེ་འདྲ་དེ་བྱས། ད་རྫས་རྡུལ་ཕྲ་རབ་ཀྱི་མཚན་གཞི་གསལ་པོ་ཆགས་སོང་ཨ། ད་དེ་ཟེར་ཡ། དེ་བརྒྱད་འདུས་པའི་ལབ་སོང་ཨ་དེ། བསགས་སའི་དོན་དག་འདི་རེད་དེ། དེ་བརྒྱད་ཟེར་དུས་དེ་བརྒྱད་དེ་ག་རེ། རྫས་རྡུལ་ཕྲ་རབ་བརྒྱད། རྫས་རྡུལ་ཆ་མེད་ཕྲ་རབ་བརྒྱད། ད་རྫས་རྡུལ་ཕྲ་རབ་བརྒྱད་ལ་ད། རྫས་རྡུལ་ཕྲ་རབ་བརྒྱད་འདུས་དགོས་རེད་བ། ཧ་གོ་སོང་ཨ། ཚུར་རུག་རུག་ཆགས་དགོས་རེད་བ། རྫས་རྡུལ་ཕྲ་རབ་བརྒྱད་རུག་རུག་ཆགས་ཡོང་དུས་རུག་རུག་ཆགས་རྒྱུ་དེ་ལ་བསགས་པ་ལབ། དེ་འདྲའི་བསགས་པ་ལ་དེ་གི་རུག་རུག་ཆགས་རྒྱུ་དེའི་ནང་ལོགས་ལ། ཆུང་ཆུང་ཡོད་རེད། འབྲིང་འབྲིང་ཡོད་རེད། ཆེན་པོ་ཡང་ཡོད་རེད་བ། དེ་འདྲ་ཡོད་ཙང་། དེ་འདྲའི་གི་བསགས་བཞག་པ་བསྡུས་བཞག་པའི་གི་ནང་ནས་ཆུང་ཤོས་དེ་ལ་ད། དེ་སོང་དེ། དེ་བརྒྱད་འདུས་པས། འདུས་པ་ལ་སོང་། དེ་བརྒྱད་འདུས་པས་ཆུང་མཐའ་ཡི་རྡུལ་ལྟ་བུ་དེ་བསགས་རྡུལ་ཕྲ་རབ་ཡིན་ནོ། གསལ་པོ་འདུག་བ། བསགས་རྡུལ་ཕྲ་རབ་ཡིན་ནོ། དེ་བརྒྱད་འདུས་པར་ཐལ། དེ་བརྒྱད་འདུས་པའི་ཆུང་མཐའ་ལབ་དགོས་རེད། དེ་བརྒྱད་འདུས་པ་ནང་ལ་ག་ཚོད་ཡོད་ས། དེ་བརྒྱད་འདུས་པ་ནང་ལ་ཆུང་ངུ་ཡོད། འབྲིང་པོ་ཡོད། ཆེན་པོ་ཡོད། ཡིན་ནའི་ད་དེ་བརྒྱད་འདུས་པའི་ནང་ལ་ཆེན་པོ་མ་ཡིན། འབྲིང་པོ་མ་ཡིན། ཆུང་ཤོས་ཅིག་ཡོད་རེད་བ། དེ་བརྒྱད་འདུས་པ་གཞིར་བཞག་བྱས། དེ་བརྒྱད་འདུས་པ་དེ་གཞིར་བཞག་བྱས་ནས་རྡུལ་ཆུང་ཤོས་ཅིག་ཨ་ཡོད། ཨོ་འདི་འདྲའི་འདྲ་པོ་ཅིག་ལ་བསགས་རྡུལ་ཕྲ་རབ་ལབ་པ་རེད། ད་གཞུང་མ་འདི་གོ་དགོས། ད་བསགས་རྡུལ་ཕྲ་རབ་ཟེར་གྱི་དབྱེ་བ་དེ་གོ། ད་གསལ་པོ་ཆགས་སོང་ཨ། ད་ད་ལྟ་བསགས་རྡུལ་ཕྲ་རབ་དེ་སྐད་ཆ་བཤད་རེད། ད་ཡར་འགྲོ་ད། ཨོ། 52ལ་ཡར་འགྲོ་ད། ད་དེ་བྱས་ཙང་ག་དེ། བྱེ་བྲག་སྨྲ་བས་ཟེར་ཨ་སོ་དེ། ད་ལྟ་52ཡིན་ད་ཡར་འགྲོ་བ། བྱེ་བྲག་སྨྲ་བས་བསགས་རྡུལ་ཕྲ་རབ་གཅིག་ལ་ཟེར་ཨ་འདུག་རྫས་རྡུལ་ཕྲ་རབ་སྐད་ཆ་བཤད་མ་སོང་ཨ། བསགས་རྡུལ་ཕྲ་རབ་སྐད་ཆ་བཤད་སོང་ཨ། བསགས་རྡུལ་ཕྲ་རབ་གཅིག་ལའང་འབྱུང་བ་བཞི་དང་། གཟུགས་དྲི་རོ་རེག་བྱ་ཡི་རྫས་བཞི་སྟེ་རྡུལ་རྫས་བརྒྱད་ཚང་དགོས། གསལ་པོ་འདུག་ཨ། བསགས་རྡུལ་ཕྲ་རབ་གཅིག་ལ་རྫས་བརྒྱད་ཚང་དགོས་འདུག་ཨ། རྫས་རྡུལ་ཕྲ་རབ་གཅིག་ལ་རྫས་བརྒྱད་ཚང་སྐད་ཆ་བཤད་ཡོད་མ་རེད། རྫས་རྡུལ་ཕྲ་རབ་གཅིག་ལ་རྫས་བརྒྱད་ཚང་ན་ག་རེ་ཆགས་རེད། རྫས་རྡུལ་ཕྲ་རབ་དེ་བསགས་རྡུལ་ཕྲ་རབ་ཆགས་འགྲོ་གི་རེད། ཧ་གོ་སོང་ཨ། འོ་ད་འདི་དབྱེ་བ་ཕྱེ་ཤེས་པ་བྱེད་ཨ། དེ་ཚོ་ཡག་པོ་འདུག་ཨ། ཚན་རིག་གི་ཨེ་ཊམ་ཟེར་ཡ་འདྲ་བོ་ད་ཆ་མང་པོ་ཞིག་དབྱེ་བ་ཕྱེ་ནས་བཤད་ཀྱི་ཡོད་རེད་བ། ད་ནང་པའི་ཚན་རིག་ནང་ལ་ད་འོ་འདི་ཚོ་སྐད་བཤད་འོ་ད། འོ་ད་འདི་རེད་ད། འོ་ད་འདི་རེད་ད། ག་རེ་སོང་། བྱེ་བྲག་སྨྲ་བས་བསགས་རྡུལ་ཕྲ་རབ་གཅིག་ལ་ཡང་འབྱུང་བ་བཞི་དང་གཟུགས་དྲི་རོ་རེག་བྱ་ཡི་རྫས་བཞི་སྟེ་རྡུལ་རྫས་བརྒྱད་ཚང་དགོས་ལ། དེ་བར་དུ་འགྲིག་སོང་། ད་ལྟ་ཡང་གནད་འགག་དེ་འདི་རེད་དེ། རྡུལ་རྫས་བརྒྱད་ཚང་དགོས་རེད་ཟེར་གྱི་རྡུལ་རྫས་བརྒྱད་དེ། དཔེར་ན་ས་ཡི་རྡུལ་རྫས། ས་ཡི་རྡུལ་ཕྲ་རབ་དེ་ས་ཡིན་ལབ་རེད། བྱེ་བྲག་སྨྲ་བས། ཆུའི་རྡུལ་ཕྲ་རབ་དེ་ཆུ་ཡིན་ལབ་རེད། ས་ཡི་རྡུལ་ཕྲ་རབ་ཡོད་ན་ས་ཡོད་པས་ཁྱབ། ཆུའི་རྡུལ་ཕྲ་རབ་ཡོད་ན་ཆུ་ཡོད་པས་ཁྱབ་འདི་ལབ་རེད། མདོ་སྡེ་པས་འདི་ཁྱབ་ཀྱི་མ་རེད་ལབ་རེད། ས་ཡི་རྡུལ་ཕྲ་རབ་ས་མ་རེད་ལབ་རེད། ཧ་གོ་སོང་ཨ། ད་གནད་འགག་འདི་འགྲོ་གོ་ད་དེ་སྲིད་དེ། དེ་འདུག་བ་དེ། ག་རེ་ཟ། བྱེ་བྲག་སྨྲ་བས་བསགས་རྡུལ་ཕྲ་རབ་གཅིག་ལ་ཡང་འབྱུང་བ་བཞི་དང་གཟུགས་དྲི་རོ་རེག་བྱ་ཡི་རྫས་བཞི་སྟེ་རྡུལ་རྫས་བརྒྱད་ཚང་དགོས་ལ། ད་དེ་རྟགས་རྒྱག་རྡུལ་རྫས་དེ་དག་ཀྱང་ཟེར་དུས་བརྒྱད་དེ་རེད་ད། ཚང་དགོས་ཡ་གི་རྡུལ་རྫས་བརྒྱད་པོ་དེ་དག་ཀྱང་ས་དང་ཆུ་མཚན་ཉིད་པ་སོགས་ཡིན་ཟེར། གསལ་པོ་འདུག་བ། ས་ཡི་རྡུལ་ཕྲ་རབ་དེ་ས་ཡིན། ཆུའི་རྡུལ་ཕྲ་རབ་དེ་ག་རེ་ཆུ་ཡིན་ཟེར་ནས་བྱེ་བྲག་སྨྲ་བས་ཁོ་རང་ཁོ་རང་ཡིན་ལབ་དགོས་རེད་ལབ་རེད། ཅི་རེད་སོང་ཨ། འོ་ཡ། ད་དེ་ཨ་དེ་འོ་དེ་ད་ཁྱོད་ཚོ་དེ་ཨ་དེ་ཤོག་ད་གིན། བྱེ་བྲག་སྨྲ་བས་ལབ་ཡ་ལ་ཚོན་ཁྲ་ཅིག་རྒྱག་ཡིན་པས། པིན་སིལ་གྱི་རྟགས་རྒྱག་ཡིན་པ། ད་མདོ་སྡེ་པ་སླེབས་ད་དེ། ངས་ད་གིན་ལབ་སོང་བ། གྲུབ་མཐའ་སོ་སོའི་དབྱེ་བ་ཕྱེ་བ། ད་མདོ་སྡེ་པས་ཟེར་ལ་ཚོན་ཁྲ་ཅིག་བཏང་དང་། ཡང་ན་པེན་སིལ་གྱི་རྟགས་ཅིག་རྒྱག་དང་། མདོ་སྡེ་པས་ག་རེ་ལབ་སོང་སྟེ། མདོ་སྡེ་པས་བེམ་པོ་རྣམས་རྡུལ་རྫས་བརྒྱད་འདུས་སུ་འདོད། ད་ཡང་མ་འཁྲུག་ཨ། བེམ་པོ་དང་གཟུགས་ལ་ཁྱད་པར་ཆགས། བེམ་པོ་དང་གཟུགས་ལ་རེད་སོང་། བེམ་པོ་ལ་ཡོང་དུས་གཟུགས་ཚང་མ་ལ་བེམ་པོ་ཟེར་གྱི་ཡོད་མ་རེད། ད་ལྟ་ང་ཚོ་གཟུགས་ཀྱི་ནང་ལ་ཆུང་ཤོས་རྡུལ་ཕྲ་རབ་ཡོད་བ། རྡུལ་ཕྲ་རབ་ལ་བེམ་པོ་ཟེར་གྱི་ཡོད་མ་རེད། བེམ་པོ་ལབ་དུས་རྡུལ་རྫས་བརྒྱད་འདུས་པའི་གོང་བུ་གཅིག་ལ་གོ་དགོས་རེད། བེམ་པོ་ཟེར་དུས་ཧ་སོང་ཨ། རྡུལ་རྫས་བརྒྱད་འདུས་པའི་གོང་བུ་གཅིག་ལ་བེམ་པོ་ཟེར་གོ་དགོས་རེད། ཉེར་ལེན་གྱི་རྒྱུ་རྡུལ་ལ་བརྟེན་ནས་རྡུལ་རྫས་བརྒྱད་ལ་བརྟེན་ནས་བྱུང་བཞག་པའི་ཨ་ནི་གཟུགས་ཅན་གོང་བུ་གཅིག་ལ་བེམ་པོ་ཟེར་གོ། གཅིག་འགྲིག་སོང་ཨ། འོ་ད་དེ་རེད། བྱས་ཙང་དེ། མདོ་སྡེ་པས་བེམ་པོ་རྣམས་རྡུལ་རྫས་བརྒྱད་འདུས་སུ་འདོད་ཀྱང་ཟེར་འདོད་པ་དེ། ད་ལྟ་ཡ་དེ་མི་འདྲ་བ་དེ་འདི་འདྲའི་ཐོན་ཏེ། རྡུལ་རྫས་བརྒྱད་འདུས་སུ་འདོད་ཀྱང་། རྡུལ་རྫས་བརྒྱད་ཅེས་པའི་རྫས་དེ། ནུས་པའམ་ས་བོན་ལྟ་བུ་ཞིག་སྟེ། ནུས་པ་རེད་ལབ་སོང་། ས་བོན་ལྟ་བུ་རེད་ལབ་སོང་། དཔེར་ན་ས་ཡི་རྡུལ་ཕྲ་རབ་དེ། ཆུ་ཡི་རྡུལ་ཕྲ་རབ་དེ་ས་བོན་རེད། ནུས་པ་རེད་ལབ་སོང་། ས་ཡི་རྡུལ་ཕྲ་རབ་ས་ཡིན་ལབ་ཀྱི་མི་འདུག་བ། ཆུ་ཡི་རྡུལ་ཕྲ་རབ་ཆུ་ཡིན་ལབ་ཀྱི་མི་འདུག་བ། བྱེ་བྲག་སྨྲ་བས་ཡིན་ལབ་སོང་བ། མདོ་སྡེ་པས་མ་རེད་ལབ་སོང་བ། བྱས་ཙང་དབྱེ་བ་འདི་འདྲས་ཕྱེ་བ་ད། ད་དེ་ཟིན་ན་དེ། ས་བོན་ལྟ་བུ་ཞིག་སྟེ། གང་སྣང་བ་ན་མངོན་དུ་གྱུར་པ་དང་། མངོན་སུམ་ལ། མངོན་སུམ་ལ་རྫས་དེ་ཚོ་ག་འདྲ་ཅིག་རྫས་དེ་ཚོ་སྣང་ཐུབ་ཡ་ཆགས་དུས་མངོན་དུ་གྱུར་ནས་རགས་པ་བྱེད། མངོན་སུམ་གྱིས་སྣང་མ་ཐུབ་པ་ཡིད་ཤེས་ཀྱིས་སྣང་དགོས་ཡ་ཆགས་ཡོང་དུས། ཡིད་བློ་རྟོག་པས་སྣང་དགོས་ཡ་ཆགས་ཡོང་དུས་ཙམ་པ་ཕྲ་རུ་འགྲོ་གི་ཡོད་རེད་བ། གང་སྣང་བ་ན་མངོན་དུ་གྱུར་པ་དང་མི་སྣང་བ་ན་ས་བོན་གྱི་ཚུལ་དུ་ཡོད་ཀྱི། ངེས་པར་མངོན་གྱུར་དུ་ཡོད་མི་དགོས་པས། ད་དེ་ཟེར་ཡ་དེ། གཟུགས་ཅན་རྣམས་ལ་ས་ཆུ་སོགས་ཀྱི་ནུས་པའམ་ས་བོན་ཚང་བར་ཡོད་ཀྱང་ས་ཆུ་སོགས་མཚན་ཉིད་པ་ངེས་པར་ཡོད་མི་དགོས་ཟེར། འོ་ད་དེ་རེད། མདོ་སྡེ་པས་ཀྱིས་དེ་འདྲ་ལབ་ཀྱི་འདུག་ལ། ཁུངས་ག་བ་ཡོད་རེད། དེ་ཡང་མཛོད་ཀྱི་འགྲེལ་བཤད་དོན་གསལ་ལས། གཞན་དག་ན་རེ། དེ་དག་ལ་དེ་དག་ས་བོན་གྱི་སྒོ་ནས་ཡོད་ཀྱི་ཞེས་ཟེར་རོ་ཞེས་བྱ་བ་ནི་མདོ་སྡེ་པ་རྣམས་ཏེ། ས་བོན་གྱི་སྒོ་ནས་ཞེས་བྱ་བ་ནི་ནུས་པའི་སྒོ་ནས་དེ་རྟགས་ཀྱང་། ས་བོན་གྱི་སྒོ་ནས་ཡོད་ལབ་པ་དང་ནུས་པའི་སྒོ་ནས་ཡོད་ལབ་པ་གཉིས་གཅིག་པ་རེད། ས་བོན་གྱི་སྒོ་ནས་ཞེས་བྱ་བ་ནི་ནུས་པའི་སྒོ་ནས་ཏེ། མཐུ་ཡི་སྒོ་ནས། མཐུ་ཟེར་དུས་ཤུགས་རེད་བ། ནུས་པ་མཐུ་ཤུགས་དེ་ཚོ་གཅིག་པ་རེད་བ། མཐུ་ཡི་སྒོ་ནས་ཞེས་བྱ་བའི་ཐ་ཚིག་གོ། རང་གི་ངོ་བོ་ནི་མ་ཡིན་ཞེས་བྱ་བ་ནི་རྫས་སུ་ནི་མ་ཡིན་ནོ། རྫས་སུ་ཡོད་པ་མ་ཡིན། ད་ཁྱད་མཚར་ཞིག་རེད་སོང་། བྱེ་བྲག་སྨྲ་བ་བྱས་པ་ཡིན་ན། རྡུལ་ཕྲ་རབ་བརྒྱད་དེ་རྫས་སུ་ཡོད། ས་ཡི་རྡུལ་དེ་ས་ཁོ་རང་གི་རྫས་སུ་ཡོད། ཆུ་ཡི་རྡུལ་དེ་ཆུ་ཁོ་རང་གི་རྫས་སུ་ཡོད། མདོ་སྡེ་པ་བྱས་པ་ཡིན་ན། ས་ཡི་སྐབས་ལ་ས་རེད་དེ། ཁོ་ཆུང་རུ་ཆུང་རུ་ཆུང་རུ་བྱས་ནས་ས་ཡི་རྡུལ་ཕྲ་རབ་སྒང་ལ་ཐུག་ཡོང་དུས། རྡུལ་ཕྲ་རབ་སླེབས་དུས་ས་ཡི་རྣམ་པ་དེ་ཡོད་མ་རེད། མངོན་སུམ་གྱིས་མཐོང་ཐུབ་ཡ་ཡོད་མ་རེད། ད་དེ་དུས་ནུས་པ་སྒང་ལ་ཡ་གནས་པ་ཡིན། དེ་དུས་རྫས་ཀྱི་ས་ཡི་རྫས་ལ་མེད། ནུས་པའི་སྒང་ལ་ཡོད་ལབ་ད། ཅི་ར་འཕྲོད་སོང་བ། འོ་ད་དེ་རེད། མ་ཡིན་ནོ་ཞེས་བྱ་བའི་ཐ་ཚིག་གོ་ཞེས་འབྱུང་ལ་རེད། ད་འཕགས་པ་ཐོགས་མེད་དེ་འདི་ད་རིང་བཞག་ཞུ། འདི་བཞག་དེ་འདི་བར་དུ་པེན་སིལ་རྟགས་བརྒྱབ། ད་ངས་དེ་དོགས་པ་ཞིག་བསླང་གི་བར་ད་དོགས་པ་ཅིག་དོགས་པ་ཅིག་ག་རེ་བསླང་གི་རེད་ལབ་ན། བྱེ་བྲག་སྨྲ་བ་གིས་ས་ཡི་རྫས་དེ་རྡུལ་དེ་ཚོ་ས་ཡིན། ཆུ་ཡི་རྫས་ཆུ་ཡི་རྡུལ་དེ་ཚོ་ཆུ་ཡིན་ཟེར་ལབ་སོང་ཨ། ད་དེ་འདྲ་ཡིན་ན་ས་ཡི་རྡུལ་ཕྲ་རབ་དང་ཆུ་ཡི་རྡུལ་ཕྲ་རབ་དེ། ས་ཡི་རྡུལ་ཕྲ་རབ་ས་ཡིན། ཆུ་ཡི་རྡུལ་ཕྲ་རབ་དེ་ཆུ་ཡིན་ལབ་ན། འོ་ན་ས་ཡི་རྡུལ་ཕྲ་རབ་དེ་ཨ་ནི་ས་ཡིན་ཙང་གཟུགས་རེད་བ། གཟུགས་ཡིན་ཙང་གཟུགས་སུ་རུང་བ་རེད་བ། གཟུགས་སུ་རུང་བ་ཞེས་པ་དེ་གཟུགས་སུ་ཡོད་པ་རེད་བ། ད་གཟུགས་སུ་ཡོད་ལབ་ཡ་དེ་ཨ་ནི་ག་འདྲས་སུ་ཡོད་རེད། ད་གཟུགས་སུ་ཡོད་སྟངས་དེ་རེད་བ། དཔེར་ན་ས་ཡི་རྡུལ་དེ་གཟུགས་སུ་ཡོད་ལབ་ན་གཟུགས་སུ་ཡོད་སྟངས་དེ་ག་འདྲས་སུ་ཡོད་རེད། མངོན་སུམ་ལ་སྣང་ནས་གཟུགས་སུ་ཡོད་སྟངས་སྐད་ཆ་བཤད་ཀྱི་ཡོད་རེད། མངོན་སུམ་ལ་མ་སྣང་། མངོན་སུམ་ལ་མ་སྣང་ལབ་པ་ཡིན་ན་ནི། ད་གཟུགས་སུ་ཡོད་པ་ཟེར་ཡ་དེ་ག་འདྲས་སུ་ཡོད་པ་བཞག་མངོན་སུམ་ལ་སྣང་ལབ་པ་ཡིན་པ་ཡིན་ན་ནི། ཡིད་ཤེས་ཁོ་ན་ལ་སྣང་བ་ཆགས་ཀྱི་ཡོད་རེད་བ། གཉིས་ནི་རྡུལ་ཕྲ་རབ་ལ་ཡོང་དུས་མིག་གིས་མཐོང་ཐུབ་ཀྱི་ཡོད་མ་རེད་བ། ཨོ་ད་ད་གིན་ལབ་སོང་བ། རྫས་རྡུལ་ཕྲ་རབ་སྒང་ལ་སླེབས་ན་རྫས་ག་རེ་ཟེར་གི་རེད། མངོན་སུམ་གྱིས་མཐོང་ཐུབ་ཀྱི་མ་རེད། དབང་པོའི་མངོན་སུམ་གྱིས་མཐོང་ཐུབ་ཀྱི་མ་རེད་ལབ་རེད་བ། བྱས་ཙང་འདི་ཡིན་དུས་དཔྱད་པ་བྱས་གཅིག་འདི་ཡོད་རེད། ད་མདོ་སྡེ་པ་ནང་བཞིན་བྱས་ཡིན་ན། ད་དེ་ནུས་པ་ཡིན་ལབ་སོང་ཨ། གཟུགས་ཀྱི་རྡུལ་ག་རེ་ཟ། ས་ཡི་རྡུལ་ཕྲ་རབ་དེ། ས་ཡི་རྫས་རྡུལ་ཕྲ་རབ་དེ། རྫས་རྡུལ་ཕྲ་རབ་ཆགས་ཡོང་དུས་ཙམ་པ། མངོན་སུམ་གྱིས་མཐོང་ཐུབ་ཀྱི་མ་རེད། དེ་ས་མ་རེད། ས་ཡི་རྡུལ་མ་རེད། ནུས་པ་རེད། ས་བོན་གྱི་ཚུལ་དུ་ཡོད་རེད་ལབ་སོང་། ད་དེ་ནུས་པ་ཡིན་པར་ཐལ། ནུས་པ་ཡིན་ན་ལྡན་མིན་འདུ་བྱེད་རེད་མ་རེད། འོ་ད་རྟགས་གསལ་འདི་ལེགས་རེད། ད་ནུས་པ་ཡིན་ལྡན་མིན་འདུ་བྱེད་མ་ཡིན། ཅིག་ལབ་པའི་དབང་དུ་བཏང་ན། ད་ཡང་ནུས་པ་ཡིན་ལབ། ཡང་གཟུགས་ཡིན་ལབ་དགོས་རེད་བ། གཟུགས་སུ་རུང་བ་ཡིན་ལབ་དགོས་རེད་བ། ནུས་པ་ཡིན་མཁན། ནུས་པ་ཅན། ནུས་པ་དང་ལྡན་པའི་གཟུགས་ཡོད་རེད་དེ། ནུས་པ་ཁོ་རང་ཡིན་མཁན་གྱི་གཟུགས་ག་འདྲས་ཅིག་ཡོད་རེད། ང་ཚོ་ནམ་རྒྱུན་འདི་འདྲས་ལབ་དགོས་རེད་བ། དཔེར་ན། སྐྱེ་བ་སྔ་ཕྱི་སྒྲུབ་པའི་ཁ་ཐུག་དེ་ལ། ང་རང་ཚོ་གི་ཤེས་པ་དེ་གི་ཉེར་ལེན་གྱི་རྒྱུ་ལ་ཤེས་པ་སྔ་མ་ཅིག་འགྲོ་དགོས་རེད་ལབ་རེད་བ། ད་ཤེས་པ་སྔ་མ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཤེས་པས་བཞག་པའི་བག་ཆགས་དེ་ག་རེ་རེད། ཤེས་པ་རེད་པས་མ་རེད་པས་ལབ་དུས། ཤེས་པས་བཞག་པའི་བག་ཆགས་དེ་ལྡན་མིན་འདུ་བྱེད་ཡིན། ལྷག་པར་དུ་ཀུན་གཞིའི་དཀའ་འགྲེལ་གྱི་ནང་ལ་ཡང་ཆ་བཞག་པ་ཡིན་ན། བརྟེན་པ་ས་བོན་གྱི་ཀུན་གཞི་དེ་ལྡན་མིན་འདུ་བྱེད་བཤད་རེད་བ། བྱས་ཙང་ཤེས་པས་བཞག་པའི་བག་ཆགས་དེ་ཤེས་པ་མ་རེད། ཤེས་པ་ནུས་པ་ལ་ཐིམ་བསྡད་པ་ནུས་པ་རེད། ལྡན་མིན་འདུ་བྱེད་རེད་ལབ་རེད་བ། འོ་ན་གཟུགས་མངོན་དུ་གྱུར་ཡོང་དུས་མིག་གིས་མཐོང་ཡོང་དུས་གཟུགས་ཅན་བྱས། དེ་ནུས་པ་མར་ཆགས་ཡོང་དུས་ཙམ་པ་ལྡན་མིན་འདུ་བྱེད་ཡིན་པར་ཐལ། རིགས་པ་མཚུངས་པའི་ཕྱིར། ཧ་གོ་སོང་ང་། འོ་དེ་འདྲའི་དོགས་པ་ལ་བསླང་ཡ་ཡོད་རེད། ད་ཡང་ནུས་པ་ཡིན་ཡིན་ནའི་ཨུ་ཚུགས་བརྒྱབ་ནས་གཟུགས་ཡིན་ལབ་ན། ད་གཟུགས་སུ་ཡོད་པ་དེ་བཞག་དགོས་རེད་བ། གཟུགས་སུ་རུང་བ་ལབ་ཚར་བ། ད་གཟུགས་ག་རེ། གཟུགས་སུ་ཡོད་སྟངས་དེ་ག་རེ། ཚད་མ་ག་རེ་གིས་ཐག་བཅད། མངོན་སུམ་ཚད་མས་གཟུགས་སུ་ཡོད་པ་ཐག་བཅད་རེད། རྗེས་དཔག་ཚད་མས་ཐག་བཅད་རེད། རྗེས་དཔག་ཚད་མས་ཀྱིས་ཐོག་མར་ཐག་བཅད་དགོས་ན་ལྐོག་གྱུར་ཡིན་པ་ཆགས་ཚར་རེད། རེད་བ། མངོན་སུམ་ཚད་མས་ཐག་བཅད་ན་དབང་པོ་མངོན་སུམ་གྱིས་ཐག་བཅད་རེད། ཡིད་མངོན་མངོན་སུམ་གྱིས་ཐག་བཅད་རེད། རང་རིག་མངོན་སུམ་ཐག་བཅད་རེད། རྣལ་འབྱོར་མངོན་སུམ་ཐག་བཅད་རེད། ད་དེ་འདྲ་མར་ཞིབ་འཇུག་བྱས་ཡོང་དུས། ཏོག་ཙམ་ཅིག་ད་རྩོད་པ་རྩོད་ཡ་ཡོད་རེད། དོགས་པ་བྱས་ཡོད་རེད། མཁྱེན་སོང་ང་། འོ་ད་འདི་ཁྱེད་རང་ཚོ་འདི་རྟགས་ཅིག་རྒྱག་དང་། མདོ་སྡེ་པའི་ལུགས་ལ་དེ་ནུས་པ་ཡིན་ན་ལྡན་མིན་འདུ་བྱེད་རེད་ཀྱི་རེད་མ་རེད་ཟེར་དོགས་པ་གཅིག། ནུས་པ་དེ་གཟུགས་ཡིན་ན་གཟུགས་ལ་ཡང་ག་འདྲས་བཞག་ག། གཟུགས་ལ་ཡང་འཇོག་མཁན་དེ་ཚད་མས་བཞག་དགོས་རེད། ཚད་མ་དེ་མངོན་སུམ་ཚད་མ་རེད། རྗེས་དཔག་ཚད་མ་རེད་པས། ད་ཏོག་ཙམ་མར་འགྲོ། རེད་སོང་ང་། འདི་ཚོ་ཁག་པོ་འདུག་བ། ལས་སླ་པོ་མི་འདུག་བ། དེ་གི་དེ། ད་ངས་དེང་རབས་ཚན་རིག་དང་སྦྱར་ནས་དོགས་པ་བསླངས་ཡིན་ན། དེ་འདྲས་ཀྱི་རྡུལ་ཕྲ་རབ་ཅིག་ཡོད་རེད་བ། དེ་འདྲས་རྡུལ་ཕྲ་རབ་དེ་མིག་ཤེས་ཀྱིས་མཐོང་། ང་ཚོས་ནང་པའི་ཚན་རིག་བྱས་ན་དབང་ཤེས་ཀྱིས་མཐོང་ཐུབ་མ་སོང་བ། ད་གིན་ཡ་གི་རྫས་རྡུལ་ཕྲ་རབ་ལ་ཁྱད་ཆོས་བཞི་བཤད་སོང་བ། ཡིད་ཤེས་ཀྱི་བློ་ཡིས་འཆད་དགོས་རེད་བ། དབང་ཤེས་ཀྱིས་འཆད་ཐུབ་མ་རེད་བ། ད་དེ་འདྲས་ཀྱི་རྡུལ་ཕྲ་རབ་དེ་ལ་རྒྱང་ཤེལ་ཅིག་བརྒྱབ། རྒྱང་ཤེལ་ཟེར་ཆེ་ཤེལ་ཅིག་ཏོག་བཞག་ནས། ཏོག་ཙམ་ནས་མར་ཆེན་པོ་བཟོས་ནས་མཐོང་ཡ་ཡོད་རེད་ཡོད་མ་རེད། ཁོ་རང་རྡུལ་དང་པོ་ཉིད་ལ་ཆེ་ཤེལ་མེད་དུས་ཙམ་པ་རྡུལ་ཕྲན་ཕྲ་མོ་བྱས། རྡུལ་ཕྲ་རབ་བྱས། རྫས་རྡུལ་ཕྲ་རབ། ད་དེ་བར་དུ་ལ་མིག་ཤེས་དང་རྡུལ་ཕྲ་རབ་ཀྱི་བར་དུ་ལ་ཡང་ཆེ་ཤེལ་ཅིག་ཏོག་བཞག་ནས་བལྟས་ཡིན་ན་ཕ་གི་དེ་མཐོང་ཐུབ་རེད་ཐུབ་མ་རེད། ཆེ་ཤེལ་གྱི་ཐོག་ནས་མཐོང་ཐུབ་ན་དབང་ཤེས་ལ་སྣང་བར་ཐལ། ཆེ་ཤེལ་བརྒྱུད་ནས་སྣང་བའི་ཕྱིར་ཟེར་ལ། ཆེ་ཤེལ་བརྒྱུད་ནས་སྣང་ན་སྣང་བས་མ་ཁྱབ་ལབ་ན་མིག་ཤེལ་གོན་མཁན་མི་དེ་ཚོ་གིས་གཟུགས་གང་ཡང་མ་མཐོང་ལབ་པ་ད། རེད་བ། མཐོང་ཡག་ཆེད་དུ་མིག་ཤེལ་གོན་ཡ་རེད་བ། རེད་བ། རེད་བ། འོ་དེ་རེད། འོ་ད་དེ་འདྲ་དེ་འདྲ་བྱས་ནས་དོགས་གཅོད་བྱས་ཡ་རེད་སོང་བ། ད་ད་རེས་འདིར་བཞག་གི་ཡིན་ཡ། ད་ཅིག་ཀྱང་།